དེའི་ནང་ལོགས་ཀྱི་ད་ཀ་རྩོམ་གྲགས་ཅན་ཨ་ནི་འཕགས་བསྟོད་ད་དེ་མ་འདུག་ཟེར་ནས་ང་ཚོ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་འཕགས་བསྟོད་ལ་དུམ་བུ་ཆེན་པོ་གཉིས་ཀྱིས་ཕྱེ་བ་ཡིན་ན། ཨ་ནི་དུམ་བུ་བསྟོད་པའི་དུམ་བུ་གཅིག་དང་གསོལ་བ་འདེབས་པའི་དུམ་བུ་གཅིག་བྱས་ནས་ད་དུམ་བུ་གཉིས་བྱས་བཞག་ན་བསམ་བློའི་ནང་ལ་འདུམ་བསྡད་ཅིག་ཡོད་རེད་བསམ་གྱི་འདུག་བསྟོད་པའི་དུམ་བུ་དེ་ལ་ཡག་ཤོས་གོང་ནས་མཆོད་པར་བརྗོད་པ་བྱས་བསྟོད་ཡུལ་ངོས་ཟིན་པ་བྱས་ནས་ཚིགས་བཅད་དེ་གཉིས་སྤེལ་བའི་ད་ལྷག་མ་15་བར་དུ་གི་ཚིགས་སུ་བཅད་པ་13་དེ་བསྟོད་པའི་གཞུང་དེ་རེད། འཕགས་པ་སྤྱན་རས་གཟིགས་ལ་བསྟོད་པའི་གཞུང་དེ་རེད། བསྟོད་པ་དེ་གིས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་གཞུང་ཆེན་མོ་ལས་ཇི་སྐད་འབྱུང་བ་ནང་བཞིན་གྱི་ད་ཁོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ལ་བསྟོད་བྱས། དོན་ངོ་མའི་ག་བ་སླེབས་ཀྱི་ཡོད་རེད་ཟེར་ན་སྐྱབས་སུ་འོས་པ་དེ་སྒྲུབ་ཀྱི་ཡོད་རེད། སྐྱབས་སུ་འོས་པ་སྒྲུབ་པ་མ་ཟད་སྐྱབས་སུ་འོས་པ་དེའི་ཐོག་ནས་གསོལ་བ་འདེབས་ས་གི་མཐར་ཐུག་གི་སྐྱབས་གནས་ཅིག་ཡིན་པ། དེའི་འོག་གི་ད་ཚིགས་བཅད་12་ཅིག་ཆགས་ཀྱི་འདུག་དེའི་འོག་གི་ཚིགས་བཅད་12་གསོལ་འདེབས་ཀྱི་གཞུང་དེ་གི་གསོལ་བ་བཏབ་ས་གི་ཨ་ནི་སྐྱབས་སུ་འོས་པའི་གཞི་རྟེན་དེ་སྒྲུབ་ཀྱི་ཡོད། ད་དེ་ཡིན་ཙང་ད་ཁ་སང་ནས་བྱས་ནས་ཨ་ནི་སྐུ་ལ་བསྟོད་པའི་གཞུང་དེ་ཚར་བ་རེད། ད་སྐུ་ལ་བསྟོད་པ་དེ་ལ་སྐུའི་རང་བཞིན་ལ་བསྟོད་པ། སྐུའི་རྣམ་འགྱུར་མི་འདྲ་བ་ལ་བསྟོད་པ། སྐུའི་སྤྲུལ་པ་མཐའ་ཡས་པའི་ཚུལ་ལ་བསྟོད་པ་ཟེར་གྱི་ད་དོན་ཚན་གསུམ་བྱས་ནས་ང་ཚོས་ཕྱིན་པ་རེད། ད་སྐུའི་རང་བཞིན་ལ་བསྟོད་པ་དེ་འོ་དེ་སྐུའི་རང་བཞིན་ལ་བསྟོད་པ་དེ་ལ་ཨ་ནི་ཏག་ཏག་རེད། ད་འཁོར་གྱི་སྒོ་ནས་བསྟོད་པ། ཨ་ནི་མཛད་པའི་སྒོ་ནས་བསྟོད་པ། རྫས་ཀྱི་སྒོ་ནས་བསྟོད་པ་ཟེར་གྱི་ད་དེ་ཚང་མ་ཚར་བ་རེད། ད་དེ་སོང་འདི་ག་ལ་ཁོ་ས་བཅད་ཅིག་ཡོང་དུས་ཨ་ནི་ཁོ་རང་བཞིན་གྱི་ལམ་སང་བསམ་བློ་ནང་ལ་ཤར་གྱི་འདུག་དེ་ནས་ད་དེའི་ཚར་བའི་རྗེས་ལ་ད་གསུང་ལ་བསྟོད་པ་ཟེར་ཏེ་ད་ད་ལྟ་པར་རིས་ཤར་བསྡད་པ་དེ་ཚོ་ཚང་མ་ཨ་ནི་སྐུའི་རྣམ་འགྱུར་མི་འདྲ་བའི་སྒོ་ནས་བསྟོད་པ་དུ་ཟེར་རེད། ད་ལྷ་གཅིག་གི་གདུལ་བྱའི་གི་ཨ་ནི་ཁམས་དང་མོས་པ་ནང་བཞིན་རྣམ་འགྱུར་ཞི་བ་དང་ཁྲོ་བ་དང་ཞི་མ་ཁྲོ་ལ་སོགས་པ་ད་དེ་འདྲའི་གི་རྣམ་འགྱུར་མང་པོ་ཅིག་བསྟན་ནས་ཡོང་གི་ཡོད་རེད། བསྟན་ནས་ཡོང་གི་ཡོད་པ་དེ་མ་འོངས་པ་ན་ཡང་དེ་ལྟར་སྟོན་པར་འགྱུར་གི་རེད་ལ། ད་ལྟ་ཡང་དེ་ནང་བཞིན་སྟོན་གི་ཡོད་རེད། འདས་པའི་དུས་ཚོད་ཀྱི་ནང་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་ཐར་པའི་ལོ་རྒྱུས་བརྗོད་ཡོང་དུས་ཡང་དེ་ནང་བཞིན་གྱི་ད་གོང་ནས་བཤད་པའི་ཨ་ནི་ལོ་རྒྱུས་དེ་ཚོ་ཚང་མ་སྔོན་འདས་ཟིན་པ་རེད། འབྱུང་འགྱུར་གྱི་དུས་ཚོད་ནང་ལ་ཡང་དེ་དང་དེ་ལྟ་བུའི་སྒོ་ནས་ད་ཕེབས་པ་ཅིག་ད་ལྟ་ཆགས་བསྡད་པ། ད་ད་ལྟ་གསུང་ལ་བསྟོད་པ་རེད། གསུང་ལ་བསྟོད་པ། ད་ང་ཚོ་སྐུ་གསུང་ཐུགས་གསུམ་གྱི་སྒོ་ནས་བསྟོད་པ་དེ་གཙོ་བོ་ག་རེ་རེད་ཟེར་ན། དང་པོ་བསམ་བློ་ནང་ལ་ཅིག་ཤར་དགོས་རེད། དེ་ནས་ངག་གི་སྒོ་ནས་ཕར་བརྗོད་དགོས་རེད། ཨ་ནི་སྐུ་ཕར་བསྟན་ཡོང་དགོས་རེད། འདུག་སེ་ཡར་འགྲེལ་བཤད་རྒྱག་ན་འགྲིག་ཨ་ནི་དང་པོ་སྐུ་ཅིག་ཤར། དེ་ནས་ངག་གི་སྒོ་ནས་ཡིད་ལ་གང་དྲན་པ་དེ་ངག་གི་སྒོ་ནས་ཕར་འགྲོ་དགོས་གོ། ང་ཚོ་བརྡ་སྤྲོད་པའི་སྒོ་ཅིག་ཡོད། བརྡ་སྤྲོད་པའི་བརྒྱུད་ལམ་ཅིག་ཡོད། བརྡ་སྤྲོད་པའི་བརྒྱུད་ལམ་དེ་ག་རེ་རེད་ཟེར་ན། ཕ་རོལ་པོ་གི་གཞན་དོན་བྱེད་པའི་བརྒྱུད་ལམ་གཙོ་བོ་དེ་ངག་གི་སྒོ་ནས་ཡོང་དགོས། ད་གཞན་དོན་བྱེད་ཡག་གི་བསམ་བློ་གི་ཕུན་སུམ་ཚོགས་པའི་ཡོན་ཏན་དེ་ཐུགས་ཀྱི་ཡོན་ཏན་གྱི་ཐོག་ལ་ཡོད་དེ་དགོས། དེ་ངག་གི་སྒོ་ནས་ཡོང་དགོས་དུས་ག་ལ་སྐུ་གསུང་ཐུགས་གསུམ་གྱི་སྒོ་ནས་ད་དུ་སུ་བསྟོད་པ་བྱས་ནས་ཡོང་དགོས། ད་དེ་རིང་གང་ཡིན་ཟེར་ན། ད་ང་ཚོ་གསུང་ལ་བསྟོད་པ་བྱས། ད་ང་ཚོ་འདི་འདྲའི་སྐོར་ལ་རྒྱ་ཆེ་བོ་བྱས་ནས་ཕར་དྲི་བ་དྲིས་བསྡད་པ་ཡིན་ན་དུས་ཚོད་ཁེལ་འདང་གི་མི་འདུག་དེ་ཡིན་ཙང་ཨ་ནི་ད་གསུང་ལ་བསྟོད་པ་དེ་མར་ཁ་ཐུག་ཕེབས་ཀྱི་ཡིན། གསུང་ལ་བསྟོད་པ་དེ་ལ་ད་འགྲོ་དོན་དུ་མི་འགྱུར་བའི་ཚིག་ཡོངས་སུ་སྤོང་བའི་སྒོ་ནས་བསྟོད་པ། སྡུག་བསྔལ་མང་གི་ལྷག་མར་མཛད་པའི་སྒོ་ནས་བསྟོད་པ། ཨ་ནི་བླ་ན་མེད་པའི་གསུང་གི་འབྱོར་བ་ལ་དབང་ཞུས་པའི་སྒོ་ནས་བསྟོད་པ་ཟེར་བྱས་ད་དོན་ཚན་གསུམ་ཡོད་རེད། ད་དོན་ཚན་གསུམ་པོ་རེ་རེ་ལ་ཚིགས་སུ་བཅད་པ་རེ་རེ་བྱས་ནས་འགྲོ་དགོས། ད་དང་པོ་འགྲོ་བའི་དོན་དུ་མི་འགྱུར་བའི་ཚིག་ཡོངས་སུ་སྤོང་བའི་སྒོ་ནས་བསྟོད་པ་དེ་ལ་རྩ་བ་གི་ནང་ན། རྣམ་པ་འགར་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ་སྤངས། རང་རང་བློ་དང་རྗེས་སུ་མཐུན་པའི་འགག་མེད་དབྱངས་ཀྱི་ཡན་ལག་ནི། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་ཆོས་རྣམས་ཉེ་བར་སྟོན་མཛད་པ། ཁྱོད་གསུང་སུ་ཡི་རྣ་བར་ལྷུང་ཡང་བཀའ་ལ་ཡང་དག་གནས་པར་འགྱུར་ཟེར་གྱི་ད་དུས་གསུངས། ཁྱོད་གསུང་ཟེར་དེ་ད་གཞི་དེ་འགྲེལ་བཤད་རྒྱབ་དགོས་རེད། ད་ཁྱོད་ཀྱི་གསུང་ཟེར་འོང་དུས་ག་ལ་ཡ་གི་འགྲེལ་བཤད་རྒྱག་འོང་དུས། རྣམ་པ་འགའ་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ་སྤངས་ཟེར་དུས། གོང་ནས་སྐུའི་རྣམ་འགྱུར་མི་འདྲ་བ་མང་པོ་ཅིག་གསུངས་འོང་དུས། དེ་དག་ཐམས་ཅད་ཀྱི་འབད་རྩོལ་གྱི་རྟོགས་པ་ལ་མ་ལྟོས་པ། གང་ལ་གང་འདུལ་གྱི་སྤྲུལ་པའི་སྒོ་ནས། ཨ་ནི་རྣམ་པ་འགར་ཡང་ཟེར། ད་ཆ་ཤས་ཙམ་ལ་ཡང་། དེའི་ཆ་ཤས་ཙམ་ལ་ཡང་ཟེར། འགྲོ་བ་སེམས་ཅན་གྱི་དོན་དུ་མི་འགྱུར་བའི་རྫུན་གྱི་ཚིག་ནི་ཡོངས་སུ་སྤངས། འགྲོ་བའི་དོན་དུ་མི་འགྱུར་བའི་རྫུན་གྱི་ཚིག་ནི་ཡོངས་སུ་སྤངས། དེ་དུས་གསུངས་པ་ད། ཏིང་ངེ་འཛིན་རྒྱལ་པོའི་མདོ་དེ་ཚོ་གི་ནང་ན། ཟླ་བ་སྐར་མར་བཅས་པ་གནས་སྟོང་ཞིང་། རི་དང་གྲོང་དུ་བཅས་པའི་ས་ཞིག་ལ། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། ཁྱོད་ནི་མི་བདེན་པ་ཡི་ཚིག་མི་གསུང་ཟེར་ཏེ། འོ་ད་དུས་གསུངས་པ་རེད། ད་ཅིག་བདེན་པར་སྨྲ་བའི་བདག་པོ། འོ་དེའི་ཆགས་ཏེ་དོན་དུ་མི་འགྱུར་བའི་ཚིག་ནི་ཡོངས་སུ་སྤངས། ད་དེ་སྤང་བ་མ་ཟད་ཚིག་གང་གསུངས་པའི་ཚེ་ན་ཡང་གསུང་ས་གི་ཡུལ་དེ་སོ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 ་གི་རང་རང་གི་བློ་དང་རྗེས་སུ་མཐུན་པ། རང་རང་གི་བློ་དང་རྗེས་སུ་མཐུན་པ། ད་གསུང་དབྱངས་ཡན་ལག་དྲུག་ཅུའི་འགག་པ་མེད་པ། མ་འགགས་པར། དུས་ནས་དུས་སུ་རྒྱ་མཚོ་གི་རྦ་རླབས་ནང་བཞིན་དུས་ལས་ཡོལ་བ་མེད་པ། སྐད་ཆ་ཙམ་ལ་ཡང་ཡོལ་བ་མེད་པ་འགག་པ་མེད་པའི་དབྱངས་ཀྱི་ཡན་ལག་ནི། ད་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས་ཟེར་ཏེ་གསུང་དགོས་རེད་བ། ད་དབྱངས་ཀྱི་ཡན་ལག་64གསུང་ཡ་གཅིག་ཡོད་རེད། 60ཐམ་པ་གསུང་ཡ་གཅིག་ཡོད་རེད། ད་བསྟོད་སྤྲིན་རྒྱ་མཚོ་དེ་ཚོའི་ནང་ལ་དེ་ལྟར་བཞི་ཡིས་ལྷག་པའི་60དབྱངས་དུ་གསུངས། ད་མདོ་སྡེ་རྒྱན་དང་དེ་ཚོའི་ནང་ན་ཡན་ལག་60བསམ་མི་ཁྱབ་ཟེར་ཏེ་ཡན་ལག་60ཐམ་པ་གསུང་དགོས་བ། ད་རྒྱས་བསྡུས་ཀྱི་ཁྱད་པར་དེ་ཚོ་རེད་བ། འོ་དེ་བྱས་ནས། རང་རང་བློ་དང་རྗེས་སུ་མཐུན་པར་ཟེར་ཏེ། གདུལ་བྱ་དེ་གིས་དྲི་བ་ཅིག་ཞུས་པ་ཡིན་ན་ཡང་། དྲི་བ་དེ་ངག་ཐོག་ནས་ཞུས་ཡ་ཡིན་ན་ཡང་འདྲ། བསམ་བློ་གི་ནང་ལ་ཤར་ནས་དོགས་པ་ཟ་བ་ཡིན་ན་ཡང་འདྲ། ཐེ་ཚོམ་ཅན་དུ་གྱུར་བསྡད་ཡོད་པ་ཡིན་ན་ཡང་། དེ་གི་བློ་དེ་གི་ད་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་སེལ་བ་གི་རྗེས་སུ་མཐུན་པའི་དྲིས་ལན་དེ་འགག་པ་མེད་པ་དབྱངས་ཀྱི་ཡན་ལག་64གི་ཁྱད་ཆོས་དང་ལྡན་པ་ཟེར་གྱི། ད་དུས་སུ་སྦྱར་ན་འགྲིག་གི་འདུག་ང་ཚོས་བདེན་པ་པོ་ལེའུ་དེ་འདྲ་གི་ནང་ན་འདི་ལྟར་སེམས་ཅན་ཀུན་གྱི་ངེས་པའི་ཚིག་མང་པོ་དག་གིས་དུས་གཅིག་ཞུ་བྱས་ན། སེམས་ཀྱི་སྐད་ཅིག་གཅིག་ལ་ཐུགས་ཆུད་ནས། གསུང་དབྱངས་གཅིག་གིས་ལན་ཡང་སོ་སོར་འདེབས། དེ་ལྟ་བས་ན་འདྲེན་པ་འཇིག་རྟེན་ན། ཚངས་པའི་སྒྲ་དབྱངས་གསུང་སྒྲོགས་ཆེན་པོར་མཛོད། དེ་ནི་ལྷ་མིའི་སྡུག་བསྔལ་མཐར་འབྱིན་པའི། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བར་མཛད། འོ་ད་དུས་གསུངས་པ་དང་བཤད་ནས། ད་མདོར་བསྡུས་ནས་སོང་ན། ད་ཁྱོད་ཀྱི་གསུང་ནི་ཟེར། ད་རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་ཆོས་རྣམས་ཉེ་བར་སྟོན་མཛད་པ་ཟེར་ཏེ། ད་སེམས་ཅན་གྲངས་མེད་པ་ཡིན་ཙང་རྣམ་རྟོག་ཡང་གྲངས་མེད་པ། རྣམ་རྟོག་གྲངས་མེད་པ་གིས་དྲངས་པའི་ཡང་དྲི་བ་ཡང་གྲངས་མེད་པ་ཅིག་ཡོང་དགོས་རེད། ད་བློ་ངོ་ལ་གནས་པ། ངག་ཚིག་ལ་སླེབས་པ། རྣམ་འགྱུར་གྱི་ཐོག་ལ་སླེབས་པ། འོ་དུས་སུ་བྱས་ནས་ད་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་སླེབས་པའི་རྒྱ་མཚོ་གི་ཆུ་རྡུལ་ཕྲ་མོ་གི་གྲངས་ཀ་ལས་འདས་པའི་དྲི་བ་སླེབས་པ་དེ་རྣམས་ལ་ལན་གྱི་ཆོས་རྣམས་ཉེ་བར་སྟོན་པར་མཛད་པས། ཨ་ནི་ཁྱོད་ཀྱི་གསུང་གང་ཡིན་པ་དེ་སུ་ཞིག་གི་རྣ་བར་ལྷུང་ཡང་། ད་ད་ལྟ་དྲི་བ་དྲི་མཁན་གྱི་དེ་ཚོ་གི་རྣ་བར་ལྷུང་ཡང་ག་ལ་ཡང་དག་གནས་པར་འགྱུར། རེད་བ། ང་ཚོ་མདོ་དེ་ཚོའི་ནང་ན་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱི་ཟེར་ཡ་ནང་བཞིན་བྱས་ནས། ད་གཙོ་བོ་གིས་ག་འདྲའི་བཀའ་སྩལ་བ་ཡིན་ན་ད་དེ་ལ་ཡང་དག་པར་གནས་པར་འགྱུར་ཟེར་གྱི་ད་དུས་གསུངས་རེད། དེ་ཡིན་དུས་ད་དེ་ཡིན་ནི་དེའི་ནང་ལ་དུས་སུ་འདུག་ཨ། རྣམ་པ་འགའ་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ་སྤངས་ཟེར་ཏེ་ཁྱོད་ཀྱི་གསུང་དུ་གསུངས་ནས། ཁྱོད་ཀྱི་གསུང་རྣམ་པ་འགའ་ཡང་འགྲོ་བའི་དོན་དུ་མི་འགྱུར་བའི་ཚིག་ནི་ཡོངས་སུ་སྤངས་ཟེར། སྤངས་ཟེར་བ་དེ་བྱ་ཚིག་ཅིག་བྱས། རང་རང་བློ་དང་རྗེས་སུ་མཐུན་པའི་འགག་མེད་དབྱངས་ཀྱི་ཡན་ལག་ནི། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་ཆོས་རྣམས་ཉེ་བར་སྟོན་མཛད་པ། སྟོན་ཟེར་ཏེ་བྱ་ཚིག་ཅིག་རེད། ད་ཁྱོད་གསུང་སུ་ཡི་རྣ་བར་ལྷུང་ཡང་ག་ལ་ཡང་དག་གནས་པར་འགྱུར་ཟེར་ཏེ་གི་ག་ལ་ཡང་དག་གནས་ཟེར་ཏེ་བྱ་ཚིག་ཅིག་བྱས་ཡོང་དུས། བྱ་བ་བྱེད་པ་པོ་གཅིག་གིས་བྱ་བའི་ཡུལ་གང་ཡང་རུང་བ་གཅིག་ལ་བྱ་བ་བྱས་པའམ་བྱེད་པའམ་བྱེད་པར་འགྱུར་བའི་བྱ་ཚིག་གི་ཐོག་ནས། ཨ་ནི་བརྗོད་བྱའི་དོན་དེ་གཙོ་བོར་མཚོན་ཡོང་དུས་ག་ལ་ཁོ་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་གྱི་ད་དུས་སུ་འགྲོ་རྒྱུ་རེད། དེ་ནས་གཉིས་པ་སྡུག་བསྔལ་མི་འགལ་ལྷག་མར་མཛད་པའི་སྒོ་ནས་བསྟོད་པ་ཟེར་ཏེ། ད་དོན་དག་གཉིས་པ་དེ་རྩ་བ་གི་ནང་ལ། དྲི་ཟའི་རྒྱུད་མང་། འོ་དེ་རེད། ད་གཉིས་པ་སྡུག་བསྔལ་མི་འགལ་ལྷག་མར་མཛད་པའི་སྒོ་ནས་བསྟོད་པ་དེ་ལ། དྲི་ཟའི་རྒྱུད་མང་སྒྲ་དང་འཐབ་པས། ཡིད་འོང་ན་ཆུང་གླུ་ལྟ་བུ། ཡིད་དུ་འཐད་ཅིང་ཆགས་ལྡན་རྣམས་ཀྱི། ཡིད་ཀྱི་འདོད་པ་མ་ལུས་འཇོམས། ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན། ཟབ་མོར་འགྱུར་ཡང་དེ་ཡི་མོད། འཇིགས་པའི་སྐྲག་པ་དེ་དག་གི་ཡང་། སྡུག་བསྔལ་མི་འགལ་ལྷག་མར་མཛད། ད་སྡུག་བསྔལ་མི་འགལ་ལྷག་མར་མཛད་པའི་སྒོ་ནས་བསྟོད་པ་ཟེར་ཏེ། ད་ད་གིན་གོང་ནས་ཅིག་གསུངས་པ་རེད། ག་ལ་ཡང་དག་གནས་པར་འགྱུར་ཟེར་ནས། ག་ལ་ཡང་དག་གནས་ནས་ག་རེ་ཕན་གི་ཡོད་རེད་ཟེར་ན། སྡུག་བསྔལ་མི་དགེ་ལྷག་མར་མཛད་པའི་ཕན་ཐོགས་དེ་ཡོད་རེད་བ། སྡུག་བསྔལ་མི་དགེ་ལྷག་མར་མཛད་ཀྱི་ཡོད་རེད། གང་ཡིན་ཟེར་ན། ག་ལ་གནས་པ་དེ་ཡང་དག་གསུང་དེ་གོང་ནས་བཤད་པ་ནང་བཞིན་གྱི་ཁྱད་ཆོས་དེ། རྫུན་གྱི་ཚིག་སྤངས། དྲི་བ་སོ་སོ་ལ་ལན་བཏབ། འོ་དུས་སུ་བྱས་ནས་ཡོང་དུས་སྐབས་ལ་ད་ཆོས་སྣ་ཚོགས་སྟོན་ཡོང་བ་དེ་ག་རེ་གི་དོན་དག་རེད་ཟེར་ན། སྡུག་བསྔལ་མི་དགེ་ལྷག་མར་མཛད་པའི་དོན་དག་རེད། སྡུག་བསྔལ་མི་དགེ་ལྷག་མར་མཛད་ཚུལ་དེ་ག་རེ་རེད་ཟེར་ན། དྲི་ཟའི་རྒྱུད་མང་སྒྲ་དང་འཐབ་པའི་ཡིད་འོང་ན་ཆུང་གླུ་ལྟ་བུ་ཟེར་ཏེ། ད་དྲི་ཟའི་ཡུལ་གྱི་དགའ་ཚལ་ན་ནི་རྒྱུད་མང་བརྡུང་བའི་ཟེར། ད་ཅིག་དྲི་ཟའི་བུ་མོ་དེ་ཚོ་གིས་ཨ་ནི་སྙན་པའི་རྒྱུད་མང་པི་ཝང་གི་སྒྲ་བརྡུང་བ་དང་འཐབ་པའི། འཐབ་པ་ནི་མཚུངས་པའི་དོན་རེད། མཚུངས་ཞེས་པའི་ཚིག་གི་ཚབ་ལ་འཐབ་པ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དྲི་ཟའི་ན་ཆུང་མ་གིས་ཨ་ནི་པི་ཝང་བརྡུང་བའི་སྒྲ་དང་མཚུངས་པའི་ཡིད་འོང་ན་ཆུང་གླུ་ལྟ་བུ། འཕར་མ་བྱས་ནས་ཡོང་གི་འདུག་ད། ཡིད་དུ་འོང་བའི་ན་ཆུང་གི་གླུ་ནང་བཞིན་ཡིད་དུ་འཐད་ཅིང་། བསམ་བློ་ནང་ལ་འཐད་པ་ཡང་སེ་ཡང་སེ་ཉན་འདོད་པ། ཉན་ཡོང་དུས་སྐབས་ལ་དང་པོ་ཨ་མཆོག་ནས་ཉན། དེ་ནས་བསམ་བློ་ནང་ལ་སླེབས་ཡོང་དུས་སྐབས་ལ་སེམས་ལ་བདེ་བ་མ་འདྲ་བ་སྤྲད་ཐུབ་ཡོང་དུས་ཡིད་དུ་འཐད་པ། དེ་ལྟར་ཡིད་དུ་འཐད་པ་ཡིན་ན་ཡང་ཆགས་ལྡན་རྣམས་ཀྱི་ཡིད་ཀྱི་འདོད་པ་མ་ལུས་འཇོམས། རེད་བ། ད་ང་ཚོས་སྒྲ་བྱེ་བྲག་པ་གཅིག་ཨ་ནི་ཡ་ཇི་ཙམ་ཐོས་ཡོང་ན་དེ་ལ་དཔག་པའི་ཨ་ནི་ཆགས་སོགས་ཉོན་མོངས་པ་རྣམས་གོང་ནས་གོང་དུ་འཕེལ། དང་པོ་སེམས་ནས་འཕེལ། དེ་ནས་ངག་ནས་སྨྲས། དེ་ནས་ལུས་ཀྱི་རྣམ་འགྱུར་དུ་ཐོན་བྱས་ཨ་ནི་བྱ་བ་བྱེད་པ་དེ་འདྲ་ཡོང་གི་རེད། སངས་རྒྱས་ཀྱི་གསུང་ལ་སོགས་པ་ད་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་གསུང་ལ་སོགས་པ་འདི་ཚོ་ཨ་ནི་ཡིད་འོང་ན་ཆུང་གི་གླུ་ནང་བཞིན། དྲི་ཟ་དགའ་བའི་ཚལ་གྱི་རྒྱུད་མང་གི་སྒྲ་ནང་བཞིན་ལྟ་བུ་སྙན་པོ་ཡིན་ནས་ཡིད་དུ་འཐད་པ་ཡིན་ན་ཡང་འཐད་སྟངས་དེ་མ་འདྲ་བ། ཆགས་པ་དང་ལྡན་པའི་གང་ཟག་དེའི་སྦུག་ལ་ཨ་ནི་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་རང་སེམས་མ་སྐྱིད་པར་བྱེད་པའི་ཉོན་མོངས་པའི་དངོས་པོ་ག་འདྲས་ཅིག་སེམས་རྒྱུད་ལ་ཡོད་པ་ཡིན་ན་ཡང་དེ་གིས་ད་ཡིད་ཀྱི་འདོད་པ་མ་ལུས་པ་འཇོམས་འགྲོ་ཡ་ཅིག་གི་བྱ་བ་བྱེད་ཀྱི་རེད། དེ་ཙམ་དུ་མ་ཟད་ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན་ཟབ་མོར་འབྱིན་ཡང་དེས་མོས། ད་ནམ་མཁའ་ལ་འབྲུག་སྐད་རྒྱག་ཡོང་དུས་སྐབས་ལ་ནམ་མཁའི་གར་ཁྱབ་ལ་རྦད་དེ་ཁྱབ་འགྲོ་བ་དེ་ནང་བཞིན་སྒྲ་ཆེན་པོ་བྱས་ནས་ལྗིད་པོ་བྱས་ནས་གྲགས་པ་ནང་བཞིན་ཟབ་མོར་འབྱིན་ཡང་འབྱིན་ཡང་། སྐད་ཆེན་པོ་འབྱིན་ན་ཡང་དེའི་མོད་ལ་ཁ་ཐུག་ཁ་ཐུག་ད་ག་རང་ལ་འཇིགས་པས་སྐྲག་པ་དེ་དག་གི་ཡང་སྡུག་བསྔལ་མི་དགེ་ལྷག་མར་མཛད། སྤྱིར་བཏང་བའི་ནམ་མཁའ་ལ་མི་ཅིག་ཞེད་སྣང་ཡོད་དེ་ཅིག་དེ་འདྲས་ཅིག་ཡིན་ན། ནམ་མཁའ་ལ་འབྲུག་སྐད་རྒྱག་ཡོང་དུས་སྐབས་ལ་ཞེད་སྣང་དེ་ཆེ་རུ་བཏང་ནས་རྦད་དེ་སྐྲག་པ་ཤུགས་ཆེ་རུ་བཟོ་གི་རེད་བ། ཡིན་པ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གསུང་དེ་ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན་པའི་ཆེན་པོ་ཅིག་བཅག་ཡོང་བ་ཡིན་ན་ཡང་དེ་ད་ག་རང་གི་མོད་ལ་འཇིགས་པས་སྐྲག་པ་དེ་དག་གི་ཡང་སྡུག་བསྔལ་མི་དགེ་ལྷག་མར་མཛད། ད་འཇིགས་པས་སྐྲག་པ་ཟེར་དེ་ལ་ད། ང་ཚོ་འདི་ག་རེ་ཟ། ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་ཟེར་ཡ་དེ་ཡོང་གོ་ད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ། ད་འཁོར་བའི་སྡུག་བསྔལ་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་འཇིགས་པ་དེ་ཡོང་གི་ཡོད་རེད་བ། འཁོར་བའི་སྡུག་བསྔལ། འཁོར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་འཇིགས་ཤིང་སྐྲག་པ། དེ་ཚོ་ཡིན་ན་ཡང་སྡུག་བསྔལ་མི་དགེ་ལྷག་མར་མཛད། ག་འདྲ་བྱས་ནས་མཛད་ཀྱི་ཡོད་རེད་ཟེར་ན། དེ་གི་སྒྲ་དེ་དོན་དང་ལྡན་པ། གོང་ནས་བཤད་པ་ནང་བཞིན་འགྲོ་བའི་དོན་དུ་མི་འགྱུར་བའི་ཚིག་ཡོངས་སུ་སྤང་བ་ཡིན་ཙང་། ད་འཇིགས་སྐྲག་ཡོད་བསྡད་རྒྱུ་དེ་ཚོ་ཡིན་ན་ཡང་འཇིགས་སྐྲག་སེལ་ཡག་གི་བླང་དོར་གྱི་རྣམ་གཞག་དེ་ཨ་ནི་རིགས་པའི་ལམ་དང་འབྲེལ་བ། གདུལ་བྱའི་ཁམས་དང་འབྲེལ་ནས་མར་གསུངས་འོང་དུས། དེ་ཨ་ནི་བསམ་བློ་གི་སྒོ་ཕྱེ་བྱས་བློ་སྒོ་ཕྱེ་བྱས་ཨ་ནི་རང་བཞིན་གྱིས་ད་ལུས་ངག་ཡིད་གསུམ་དེའི་རྗེས་སུ་འབྲངས་ནས་རིམ་གྱིས་རིམ་གྱིས་ད་སྡུག་བསྔལ་གྱི་སྒོ་དེ་བཀག་བྱས་ད་སྡུག་བསྔལ་མི་དགེ་ལྷག་མ་ཙམ་དུ་བཟོ་གི་རེད་ཟེར་བྱས་འོ་ད་དུ་གསུང་གོ། དེ་བྱས་དེ་ཨ་ནི། ད་འདི་ཚོ་གི་ཁ་ཐུག་ལ་ད་ཨ་ནི་གསུང་དབྱངས་ཡན་ལག་60་ལ་སོགས་པ་གསུང་གི་ཁྱད་ཆོས་འདོན་པ་དེ་ཨ་ནི་བསྟོད་སྤྲིན་རྒྱ་མཚོ། འཇམ་བསྟོད་སྤྲིན་རྒྱ་མཚོ་དང་དེ་ཚོ་གི་ནང་ན་ད་གསལ་བོ་ཡོད་གསལ་བོ་བྱས་ནས་གསུང་གི་ཡོད་རེད། ད་འདི་རེ་རེ་གི་ཁྱད་པར་དང་དེ་ཚོ་གསུངས་ཏེ་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རང་གིས་མཛད་པའི་བསྟོད་སྤྲིན་རྒྱ་མཚོ་གི་འགྲེལ་བ་ཅིག་ཡོད་རེད། ད་དེ་ཚོ་ངེས་ཅན་དུ་ལྟ་དགོས་ངེས་རེད་ཤག་ང་ཚོས་ཕར་ཕྱིན་ལྟ་མཁན་ཅིག་ཡིན་ན་སྐབས་བརྒྱད་པའི་མ་གི་གི་ཨ་ནི་མཚན་དང་དཔེ་བྱད་ཀྱི་ཁྱད་པར་དེ་ཚོ་མར་གསུངས་ཡོང་དུས་ཨ་ནི་དེ་ཚོ་གི་ནང་ལ་ད་མིང་ཚིག་ ཀ་ཀ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོའི་གི་དོན་དག་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་གསུང་གི་ད་ལྟ་འཇང་བསྟོད་སྤྲིན་རྒྱ་མཚོ་གི་འགྲེལ་བ་དེའི་ནང་ལ་ད་དཔེ་གསལ་བོ་བྱས་ནས་འགྲེལ་བཤད་བརྒྱབ་འདུག་ཨ། དེའི་ནང་བཞིན་བསྟོད་སྤྲིན་རྒྱ་མཚོ་གི་འགྲེལ་བ་ཨ་ནི་མཆོད་གནས་གྲགས་པ་བཤད་སྒྲུབ་ཀྱི་གསུང་གི་དེའི་ནང་ལ་ཡང་ཡོད་རེད། ད་གཞན་གསུང་གི་ཁྱད་ཆོས་ཀྱི་ཐོག་ནས་ཕར་ཅིག་མི་རང་གི་ཅིག་བླ་མ་ཡིན་ན་འདྲ། ཡི་དམ་ཡིན་ན་འདྲ། ལྷག་པའི་ལྷ་ཡིན་ན་ཡང་འདྲ། ད་གཞན་དང་གཞན་ལ་བསྟོད་པ་ཅིག་ཡོང་དུས་སྐབས་ལ་ང་ཚོ་ག་རེ་ཟེར་ན་ད་བསྟོད་པ་150་པ་ལྟ་བུ་སློབ་དཔོན་དཔའ་བོ་གི་གསུང་གི་སྟོན་པ་མྱ་ངན་ལས་འདས་ནས་དེའི་རྗེས་སུ་ད་སངས་རྒྱས་ཀྱི་ཨ་ནི་ཡོན་ཏན་ལ་ད་བསྟོད་པར་ད་རྒྱལ་བ་རང་ཉིད་ཀྱིས་ལུང་བསྟན་པའི་སློབ་དཔོན་དཔའ་བོ་གི་ད་བསྟོད་པ་150་པ་ལྟ་བུ། འོ་དེ་འདྲའི་ཚོ་ཕར་ལྟ་ནས་འགྲོ་དུས་སྐབས་ལ་ད་གསུང་གི་ཁྱད་ཆོས་རེ་རེ་གི་ཁྱད་པར་དེ་ཚོ་ཚང་མ་ད་མ་འདྲ་བ་མ་འདྲ་བ་དེ་འདྲའི་ཡོད་རེད། ད་དེའི་འགྲེལ་བ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་གི་བསྟོད་པ་150་པའི་རྣམ་བཤད་ལམ་བཟང་གསལ་བྱེད་རིན་ཆེན་སྒྲོན་མེའི་གསུང་འབུམ་པོད་4་པ་གི་ནང་ན་འདུག་འོ་ད་དེ་ཚོ་ལ་སོགས་པ་ལྟ་ཐུབ་པ་ཡིན་ན་དེ་སུ་ཁྱད་པར་ཡོད། ད་ད་ལྟ་ངའི་འགྲེལ་བ་འདིའི་ནང་ལ་བསྟོད་སྤྲིན་རྒྱ་མཚོ་དང་བསྟོད་པ་150་པ་གི་གསུང་གི་ཟུར་གཅིག་ཕར་ལུང་འདྲེན་བྱས་བྱས་ད་དུས་སུ་ཡོད་དུས་སུ་བྱས་ནས་ཨ་ནི་མ་གཟིགས་པ་ཡིན་ན་དེ་སུ་ཁྱད་པར་ཡོང་གི་རེད་བསམ་གི་འདུག་ད་འདིའི་ཨ་ནི་རྒྱན་ངོས་འཛིན་བྱས་པ་ཡིན་ན། ཚིག་རྐང་དང་པོ་དང་ཕྱེད། ཨ་ནི་རྐང་བ་གསུམ་པ་དེ་ཚོ་ལ་ཨ་ནི་འཆད་པའི་འབྲེལ་གྱི་འདུག་ཟེར། ད་དྲི་ཟའི་རྒྱུད་མང་སྒྲ་དང་འཐབ་ཟེར་དེ་དྲི་ཟའི་རྒྱུད་མང་གི་སྒྲ་དང་མཚུངས་ཟེར་དེ་རེད་བ། ད་མཚུངས་གསལ་གྱི་སྒྲ་གཅིག་འདུག་ཡིད་འོང་ན་ཆུང་གླུ་ལྟ་བུ་ཟེར། ལྟ་བུ་ཞེས་པའི་མཚུངས་གསལ་གྱི་སྒྲ་འོང་དེ་ཡང་དཔེ་རྒྱན་ཡོང་གི་རེད། ཡིད་དུ་འཐད་ཅིང་། འོ་དེ་ནི་ཆོས་དཔེ་བརྒྱད། སྤྱིར་བཏང་ཡིད་དུ་འཐད་ཅིང་འདོད་པ་མ་ལུས་འཇོམས་ཟེར་ཏེ་ཡིད་དུ་འཐད་པའམ་བློར་འབབ་པ། བློ་ལ་འདོད་པ་སློང་བ། འདོད་པ་སློང་བ་ཡིན་ན་ཡང་ཆགས་ལྡན་རྣམས་ཀྱི་ཡིད་ཀྱི་འདོད་པ་མ་ལུས་འཇོམས་ཟེར་དུས་ག་ལ་གསུང་བྱེད་པ་པོ་གསུང་གཅིག་གིས་བྱ་བ་གཉིས་འགལ་བར་བརྗོད་དགོས་རེད། དེའི་ནང་བཞིན། འབྲུག་སྒྲ་ཇི་བཞིན་ཟབ་མོར་འབྱིན་ཟེར་དུས་ག་ལ་ཟབ་མོར་འབྱིན་ན་ཡང་སྡུག་བསྔལ་མང་གི་ལྷག་མར་མཛད་ཟེར་དུས། ཟབ་མོར་འབྱིན་མང་གི་ལྷག་མར་མཛད་ཟེར་དུས་དངོས་གནས་བྱས་ན་ཟབ་མོར་འབྱིན་པ་དེ་གི་བྱེད་པ་དེ་ག་རེ་བྱ་བ་དེ་གང་ཆགས་པོ་རེད་ཟེར་ན་འཇིགས་སྐྲག་ཡར་སློང་ཡ་འདྲ་བོ་ཅིག་ཆགས་པོ་རེད། ཡིན་ན་ཡང་འཇིགས་སྐྲག་མར་ཉམས་གི་ཅིག་བྱས་སྡུག་བསྔལ་མང་གི་ལྷག་མར་མཛད་ཟེར་དུས་ག་ལ་ཡང་བྱ་བ་འགལ་བ་གཉིས་བརྗོད་ཡོང་དུས་སྐབས་ལ། གཞི་གཅིག་གི་བྱ་བ་འགལ་བར་བརྗོད་པས་ཨ་ནི། འགལ་བའི་རྒྱན་ལ་དྲུག་ཡོད་པའི་ནང་ནས་ལྔ་བ་གཞི་གཅིག་གི་བྱ་བ་འགལ་བའི་རྒྱན་ཟེར་གྱི་ད་དེ་ཡང་འགྲིག་གི་འདུག་འོ་དུས་སུ་བྱས་ནས་རྒྱན་འདྲ་བོ་དེ་བེད་སྤྱོད་བཏང་བྱ། དེ་ནས་ད་གསུམ་པ་རེད། གསུམ་པ་ག་རེ་ཟེར་ན་བླ་ན་མེད་པའི་གསུང་གི་འབྱོར་བ་ལ་དབང་ཕྱུག་པའི་སྒོ་ནས་བསྟོད་པ་ཟེར་དེ་རེད། གསུམ་པ་དེ། ད་ལྟ་རྩ་བ་གི་ནང་ལ། འཁོར་བ་པ་རྣམས་རྟག་ཏུ་གཡོ་བའི་སྐྱེ་བོ་ཡང་དག་སྒྲོལ་སླད་དུ། རྣམ་པ་ཀུན་ལྡན་གསང་མཐོར་སྒྲོག་པའི་ཆོས་ཀྱི་འཁོར་ལོ་སྔོན་འགྲོ་བ། དུས་གསུམ་རྟོགས་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པ་རབ་རྫོགས་པའི། བླ་མེད་འབྱོར་བའི་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་བླ་མར་གྲགས། ད་བླ་ན་མེད་པའི་གསུང་གི་འབྱོར་བ་ལ་དབང་ཕྱུག་པའམ་དབང་འབྱོར་བ། བླ་ན་མེད་པའི་གསུང་གི་ལོངས་སྤྱོད་ལ་དབང་འབྱོར་བའི་སྒོ་ནས་བསྟོད་པ། དེ་བསྟན་ཡོང་དུས་སྐབས་ལ། འཁོར་བ་པ་རྣམས་ཟེར་དུས་ད་འཁོར་བ་པ་ལས་དང་ཉོན་མོངས་པའི་དབང་གིས་འགྲོ་བ་རིགས་དྲུག་གི་རྟེན། དེ་ནས་སྐྱེ་གནས་བཞི་གི་སྐྱེ་གནས་རྣམས་སུ་ཁམས་གསུམ་འཁོར་བ་གི་གནས་རྣམས་སུ་ཨ་ནི་འཁོར་བ་བ། རྟག་ཏུ་གཡོ་བའི། རྟག་ཏུ་གཡོ་བ་ཟེར་ན་དུས་ཀྱི་ཁྱད་པར་ཏེ་དུས་རྟག་ཏུ་བར་མ་ཆད་དུ་ཨ་ནི་ལས་ཉོན་གྱི་དབང་གིས་ད་དེ་ལ་ཉིང་མཚམས་སྦྱར་ནས་གཡོ་བའི་སྐྱེ་བོ་ཡང་དག་སྒྲོལ་སླད་དུ། ཡང་དག་པའི་ས་ལ་ཕར་སྒྲོལ་བའི་ཆེད་དུ། རྣམ་པ་ཀུན་ལྡན་གསང་མཐོར་སྒྲོག་པའི་ཟེར་དེ། རྣམ་པ་ཀུན་ལྡན་ཟེར་དེ་ང་ཚོ་ཕར་ཕྱིན་གྱི་མགོ་གི་ད་མཆོད་བརྗོད་ཀྱི་ནང་ན་ཐུགས་ནི་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཟེར་ཡ་གི་རྣམ་པ་ཀུན་ལྡན་དེ་རེད། ཨ་ནི་རྟེན་ཐུབ་པ་སངས་རྒྱས་བཅོམ་ལྡན་འདས། ཐབས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། འབྲས་བུ་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཟེར་ཏེ། སྤྱི་ཡོངས་འདི་རྣམ་པ་ཀུན་ལྡན་ཟེར་ཏེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གསུངས་འདུག་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཏེ་གོ་རྒྱུ་ག་རེ་ཡོད་རེད་ཟེར་ན། གདུལ་བྱའི་བློ་ངོ་གི་ཨ་ནི་ཁམས་དང་མོས་པ་བག་ལ་ཉལ་གྱི་རྣམ་པ་ཀུན་ཇི་ལྟ་ཇི་ལྟར་ཡོད་པ་དེ་ལྟ་དེ་ལྟར་མཁྱེན་པ་དང་ལྡན་པ། དེའི་དབང་གིས་ཨ་ནི་ལམ་བླང་དོར་གྱི་ལམ་སྟོན་པའི་ གསུང་གི་སྒྲ་གསང་མཐོར་སྒྲོག་པའི་སྐད་གསང་མཐོན་པོར་སྒྲོག་པའི་ཆོས་ཀྱི་འཁོར་ལོ་སྔོན་འགྲོ་བ། ད་ཆོས་ཀྱི་འཁོར་ལོ། ཨ་ནི་ད་ག་རེ་ཡིན་ན་འགྲིག་གི། ད་སྟོན་པ་ཤཱཀྱ་ཐུབ་པའི་དབང་དུ་བྱས་ན་ཆོས་ཀྱི་འཁོར་ལོ་རྣམ་པ་གསུམ་སྔོན་དུ་འགྲོ་བ་ཟེར་ཏེ་གསུང་བ་ཟེར་རྒྱུ་རེད་ད། དུས་གསུམ་རྟོགས་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པ་རབ་རྫོགས་པའི་ཟེར། དུས་གསུམ་དུ་རྟོགས་པ་ཟེར་ན་དུས་གསུམ་ན་ད། དུས་གསུམ་གང་གི་ཡིན་ན་ཡང་ཟེར་གྱི། ད་དུས་གསུམ་དུ་རྟོགས་པ། ཨ་ནི་འདས་པའི་དུས་ལ་རྟོགས་པའི་རྒྱལ་བ། ད་ལྟ་བའི་དུས་ལ་རྟོགས་པའི་རྒྱལ་བ། མ་འོངས་པའི་དུས་ལ་རྟོགས་པའི་རྒྱལ་བ་ཟེར། ད་དུས་གསུམ་དུ་རྟོགས་པའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀུན་གྱི་གསུང་གི་དབྱངས། ཨ་ནི་དེ་ཨ་ནི་གདུལ་བྱའི་སེམས་རྒྱུད་ཇི་ལྟ་བ་བཞིན་ངེས་ནས། ཨ་ནི་དེ་གར་སོ་རེད། གདུལ་བྱའི་དོན་དུ་གསུང་གི་ད་དེ་ལ་དེར་ངེས་པ། ཨ་ནི་གདུལ་བྱ་དེ་ཅིག་འདོད་ཆགས་ཤས་ཆེ་བ་ལ་འདོད་ཆགས་འཇོམས་པའི་ཨ་ནི་གཉེན་པོ་གི་གསུང་ངེས་པ་ཅན། དེ་ལྟ་བུ་ཨ་ནི་རབ་ཏུ་རྫོགས་པས། བླ་མེད་འབྱོར་བའི་དབང་ཕྱུག་ཁྱོད་ནི། ད་བླ་ན་མེད་པའི་འབྱོར་བའི་དབང་ཕྱུག་ཟེར་ཏེ། ད་བླ་ན་མེད་པའི་གསུང་གི་འབྱོར་བའམ་ལོངས་སྤྱོད་ལ་དབང་ཕྱུག་པ། ཁྱོད་ནི་འཇིག་རྟེན་ཀུན་གྱི་བླ་མར་གྲགས། ད་འཇིག་རྟེན་ས་འོག་ས་སྟེང་ས་བླ་གསུམ་གྱི་བཅུད་ཀྱི་འཇིག་རྟེན་ཀུན་གྱི་ཨ་ནི་བླ་མར་གྲགས། བླང་དོར་སྟོན་པའི་བླ་མར་གྲགས་ཟེར། ད་དུས་སུ་ཡོང་བ། ད་དེ་གིས་ག་རེ་གསུང་དགོས་རེད་ཟེར་ན། ད་གིན་གོང་ནས་གསུངས་སོང་བ། ད་ཨ་ནི་རྫུན་ཚིག་ནམ་ཡང་མེད་པ་བདེན་པར་གསུངས་པ། དེ་ཡང་གང་གི་ཆེད་དུ་ཟེར་ན། སྡུག་བསྔལ་མང་གི་ལྷག་མར་མཛད་པའི་ཆེད་དུ་རེད། ད་སྡུག་བསྔལ་མང་གི་ལྷག་མར་མཛད་པའི་ཆེད་དུ་ཡིན་ཙང་། ད་འཁོར་བ་བ་རྣམས་དུས་རྟག་ཏུ་ད་འཁོར་བའི་གནས་རྣམས་སུ་ཉིང་མཚམས་སྦྱར་བསྡད་པ་དེ་རྣམས། དེ་ལྟ་བུའི་སྐྱེ་བོ་རྣམས་ཡང་དག་པའི་ས་ལ་འགྲོ་ཡག་གི་ཆེད་དུ། གདུལ་བྱའི་ཤེས་རྒྱུད་རྣམ་པ་ཇི་ལྟར་ཡོད་པ་ཀུན་མཁྱེན་པའི་སྒོ་ནས། ད་ཆོས་ཀྱི་འཁོར་ལོ་སྔོན་དུ་འགྲོ་ནས་ཆོས་འཁོར་བསྐོར་ཏེ། བསྐོར་བ་མ་ཟད་དུས་གསུམ་དུ་གཏོགས་པའི་རྒྱལ་བ་ཀུན་གྱི་གསུང་གི་གསུང་ཚབ་བྱེད་ཐུབ་ཡག་གི། ཨ་ནི་གསུང་ཐམས་ཅད་ལ། གསུང་གི་ལོངས་སྤྱོད་ཐམས་ཅད་ལ། ལོངས་སྤྱོད་ཐམས་ཅད་ལ་དབང་ཞུས་པའི་རྒྱུ་མཚན་གྱིས་ཁྱོད་འཇིག་རྟེན་ཀུན་གྱི་བླ་མར་གྲགས། དེ་རེད། ད་བླ་མ་ཟེར་དུས་སྐབས་ལ་གསུང་གི་སྒོ་ནས་གདུལ་བྱའི་དོན་བྱེད་པ། གསུང་གི་སྒོ་ནས་གདུལ་བྱའི་དོན་བྱེད་པ་དེ་ལ། ཨ་ནི་གསུང་གི་ལོངས་སྤྱོད་ལ་དབང་ཞུས་པ་ཅིག་དགོས་ཀྱི་ཡོད་ཙང་། གོང་གི་ཚིགས་བཅད་དེ་གཉིས་སྒྲུབ་བྱེད་ལྟ་བུ་བྱས་ནས། ཚིགས་བཅད་གསུམ་པ་དེ་བསྒྲུབ་བྱ་ལྟ་བུ་བྱས་ནས་ཕར་འགྲེལ་བཤད་བརྒྱབ་པ་ཡིན་ན། ཁོ་ཏག་ཏག་བསྡད་ཡོད་རེད་བསམ་གྱི་འདུག་འོ་དེ་སྲིད་ཅེས། ད་དེ་བྱས་དུས་སྐབས་ལ་འདི་གི་ཚིགས་སུ་བཅད་པ་འདི་ཨ་ནི། སྐྱེ་བོ་ཡང་དག་སྒྲོལ་སླད་དུ་ཟེར་ཡ་གི་སྒྲོལ་བྱ་ཚིག་ཅིག་འདུག་བ། གསང་མཐོར་སྒྲོག་པའི་ཟེར་ཡ་གི་བྱ་ཚིག་ཅིག་འདུག་བ། རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པ་རབ་རྫོགས་པའི་ཟེར་རྫོགས་པའི་བྱ་ཚིག་ཅིག་འདུག་བ། བླ་མར་གྲགས་ཟེར་བའི་བྱ་ཚིག་ཅིག་འདུག་བ། ད་འདི་ཅི་ཡོང་དུས་སྐབས་ལ་ཁོ་བྱེད་པ་པོ་ཡང་གསལ་པོ་རེད། བྱ་བའི་ཡུལ་གསལ་པོ་རེད། དེ་ནས་བྱ་བ་གསལ་པོ་རེད། དེ་ཡིན་དུས་སྐབས་ལ་ཨ་ནི་བྱེད་པ་པོ་གཅིག་གིས་བྱ་བའི་ཡུལ་ལ་བྱ་བ་བྱས་པ་དེ་ཨ་ནི་དཔེ་རྒྱན་དང་གཟུགས་རྒྱན་སོགས་གང་དང་མ་འབྲེལ་བ་རང་བཞིན་ད་ག་རང་བརྗོད་པའི་ཆ་ནས་བྱ་བ་རང་བཞིན་བརྗོད་པའི་རྒྱན་ལ་བཞག་ན་ཨ་ནི་ད་ག་རང་འགྲིག་གི་འདུག་བསམ་འདུག་དེའི་གི་ད་གསུང་ལ་བསྟོད་པ་དེ་ཨ་ནི་ཚར་བ་རེད། ད་འཕགས་པ་སྤྱན་རས་གཟིགས་གསུང་ལ་བསྟོད་པ་དེ་ཚར། ད་ཐུགས་ལ་བསྟོད་པ་རེད། ཐུགས་ལ་བསྟོད་པ་དེ་ལ་བརྩེ་བ་སྙིང་རྗེའི་ཁྱད་པར་ལ་བསྟོད་པ། འོ་ད་དེ་འདུག་ཨ། གསུམ་པ་ཐུགས་ལ་བསྟོད་པ་དེ་ལ་གཉིས་བྱས་ནས། བརྩེ་བ་སྙིང་རྗེ་གི་ཁྱད་པར་ལ་བསྟོད་པ། ཨ་ནི་ཐབས་ཤེས་བདེ། ཐབས་དང་ཤེས་རབ་བདེ་བ་གསུམ་ནམ་ཡང་འབྲལ་བ་མེད་པའི་སྒོ་ནས་བསྟོད་པ་ཟེར་ད་དེ། དེ་ནས་ད་བརྩེ་བ་སྙིང་རྗེའི་ཁྱད་པར་ལ་བསྟོད་པ་དེ་ལ། ད་གོང་ནས་འདི་ཡོང་སོང་ཨ། སྐུ་གི་ད་ཕུན་སུམ་ཚོགས་པའི་ཡོན་ཏན་དེ་ཚོ་ཚང་མ་དཔེ་ཅིག་གར་སོང་ནས་གཞུང་གི་འགྲོས་དང་མཐུན་པ་ཞེ་པོ་ཅིག་མར་གསུངས་ཀྱི་དུས་སུ་ཡོང་གི་རེད། གསུང་གི་ཁྱད་ཆོས་ཡང་དུས་སུ་བྱས་ནས་ད་གསུང་ཡན་ལག་དྲུག་ཅུ་ལ་སོགས་པའི་སྒོ་ནས་བསྟོད་པ་དེ་འདྲས་བྱས་ནས་ཡོང་གི་རེད། ད་སྐུ་གསུང་ཐུགས་དེ་འདྲའི་ཕུན་སུམ་ཚོགས་པ་ཅིག་ཡིན་པ་ཡིན་ན་ཡང་། ཐུགས་ལ་བརྩེ་བ་མེད་ན། བརྩེ་བ་མཐར་ཐུག་པ་ཅིག་མེད་ན། ད་གཞན་དོན་བྱེད་ཐུབ་ཀྱི་ཡོད་མ་རེད། གཞན་དོན་མཐར་ཐུག་པ་དེ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་གི་ད་དེ་གི་ནང་ནས་ད་བརྩེ་བ་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། བརྩེ་བ་ཕུན་སུམ་ཚོགས་པ་ཅིག་དགོས། བྱས་ཙང་གི་ད་འདིའི་ཁ་ཐུག་ལ་ད་མར་དྲངས་འོང་དུས། ཁོ་རང་བཞིན་གྱི་བརྩེ་བ་དེ་མ་བླངས་རང་བླངས་ཅིག་ཡོང་གོ། དེ་ཡིན་དུས་སྐྱབས་མཆོག་སྐལ་བཟང་རྒྱ་མཚོ་གིས་ཨ་ནི་ཐུགས་ལ་བསྟོད་པའི་སྐབས་སུ་གཞན་ལ་མ་བསྟོད་པ་བྱས་ནས་ད་རང་གི་མགོ་ལ་བརྩེ་བ་སྙིང་རྗེའི་ཁྱད་པར་ལ་བསྟོད་ཅེས། སྐྱེ་བོ་གང་དག་རང་སྡུག་ཉིད་ཀྱང་རེས་འགའ་ཁྲོ་བའི་དབང་གྱུར་ཏེ། གསོད་པར་བརྩོན་མོད། ཁྱོད་ཀྱིས་འགྲོ་རྣམས་བུ་དང་འདྲ་བར་རྟག་དགོངས་ནས། གནོད་འགྱུར་ཆ་ཙམ་ཐུགས་ཀྱི་དགོངས་པ་རིང་མོ་ཞིག་ནས་བཏང་བས་ན། བདག་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད། ད་སྙིང་རྗེ་ལ་བསྟོད་སྟངས་ཧ་ཅང་དཔེ་ད་ཚིགས་བཅད་སྙན་མོ་ད་འདི་འདྲའི་ག་རེ་ཟེར་དགོས་ནི་རེད། ད་ཅིག་བསམ་བློ་ནང་དྲན་པ་ཡིན་ན་ཚིག་འདི་འདྲའི་ཡོང་ཁག་པོ་ཡོད་རེད། ད་ག་འདྲ་རེད། ག་འདྲའི་བསྟོད་པ་ཅིག་ཡོད་རེད་ཟེར་ན། སྐྱེ་བོ་གང་དག་རང་སྡུག་ཉིད་ཀྱང་རེས་འགའ་ཁྲོ་བའི་དབང་གྱུར་ཏེ་ཟེར་ཏེ། ད་སྐྱེ་བོ་གང་ལ་ལ་དག་ཟེར་ཏེ། ད་སྐྱེ་བོ་གང་དག་རང་སྡུག་ཉིད་ཀྱང་ཟེར་ཏེ། རང་གི་སྙིང་དུ་སྡུག་པའི་བུ་དང་ཆུང་མ་དང་དགའ་བོ་དང་མཛའ་གྲོགས་དང་། ད་དེ་ཚོ་ལ་སོགས་པ་དེ་འདྲའི་ཡིན་པ་ཡིན་ན་ཡང་ཉིད་ཀྱང་རེས་འགའ་ཁྲོ་བའི་དབང་གྱུར་ཏེ། བསམ་བློ་བདག་པོ་རྒྱག་མ་ཐུབ་པ་བྱས་བྱས་ད་ཁོང་ཁྲོ་གི་གཞན་དབང་དུ་གྱུར་ཏེ་གསོད་པར་བརྩོན་མོད། རེད་བ། ད་ཁ་ཤས་དེ་བར་ད་སྙིང་རྗེ་གོ་ལོག་ཆགས་བྱས་རེད་བ། ད་བརྩེ་བ་གོ་ལོག་ཆགས་ནས་བརྩེ་བ་ཡོད་པ་ལ་རང་གཅེས་འཛིན་གྱི་གཞན་དབང་དུ་གྱུར་བྱས་ད་ཇི་སྲིད་རང་གཅེས་འཛིན་ཡོད་པ་དེ་སྲིད་དུ་བདག་འཛིན་དེ་རང་བཞིན་གྱིས་སླེབས་ཡོང་གི། བདག་འཛིན་དེ་རང་བཞིན་གྱིས་སླེབས་ཡོང་དུས་དེའི་དབང་གིས་ད་ཁོང་ཁྲོ་དེ་ལངས་ཆོག་ཆོག་འདྲ་བོ་ཅིག་ད་རང་བཞིན་གྱིས་ཡོང་གི། དེ་ཡོང་དུས་ག་ལ་ཨ་ནི་བརྩེ་བ་གོ་ལོག་ཆགས་ནས་བརྩེ་བ་བྱེད་ས་གི་ཡུལ་དེ་ཡང་དེ་གི་ཡང་སྲོག་འཕྲོག་པ་ལ་སོགས་པ་གསོད་པར་བརྩོན་མོད་ཟེར། དེ་འདྲའི་ཅིག་བྱས་ནས། ད་ཁྱེད་ཀྱིས་འགྲོ་རྣམས་བུ་དང་འདྲ་བར་རྟག་དགོངས་ནས་ཟེར་དེ་ག་ད་ཚིག་འདི་ཚོ་དཔེ་དེ་ཚིག་ཉུང་ཉུང་ཅིག་གི་ནང་ལ་དོན་དག་དེ་འདྲའི་དཔེ་ཡ་མཚན་པོ་ཅིག་བརྗོད་ཡོང་གི་རེད་བ། འགྲོ་རྣམས་བུ་དང་འདྲ་བར་རྟག་དགོངས་ནས། ད་འགྲོ་བ་སེམས་ཅན་ཁམས་གསུམ་གྱི་སྐྱེ་འགྲོ་སེམས་ཅན་ཐམས་ཅད་མ་གཅིག་ལ་ཆེས་སྙིང་དུ་སྡུག་པའི་བུ་ཡ་རབས་པོ་ཅིག་ཡོད་པ་ཡིན་ན། དེ་ལ་ད་བརྩེ་བ་ཇི་ལྟར་ཡོད་པ་དེ་ནང་བཞིན་འགྲོ་བ་སེམས་ཅན་ཕན་བཏགས་མ་བཏགས་ཐམས་ཅད་ལ་ཨ་ནི་དེ་དང་འདྲ་བར་དུས་ཀྱི་ཁྱད་པར་ཡང་སྐད་ཅིག་ཙམ་ཡང་གཡོ་བ་མེད་པར་དུས་རྟག་ཏུ་བསྟེན་ཏེ་དགོངས་ནས། དགོངས་ཞེས་པ་དེ་དྲང་ངེས་ལེགས་བཤད་སྙིང་པོ་དག་ཏུ་བཟུང་ན་གང་ལ་དགོངས་ནས་དེ་གང་ལ་བསམས་ནས། རྟག་ཏུ་དེ་ལྟར་བསམས་ནས། གནོད་འགྱུར་ཆ་ཙམ་ཐུགས་ཀྱི་དགོངས་པ་རིང་མོ་ཞིག་ནས་བཏང་བས་ན། ད་དེ་ལ་གནོད་པར་འགྱུར་བ་ད་འགྲོ་བ་སེམས་ཅན་ད་སུ་འདྲ་ཅིག་ཡིན་ན། མཐོ་ས་ནས་དམའ་ས་བར་དུ་ཡོད། སེམས་ཅན་གང་འདྲ་ཅིག་ཡིན་ན་ཡང་དེ་ལ་གནོད་པར་འགྱུར་བའི་ཨ་ནི་ལུས་ཀྱི་རྣམ་འགྱུར་དང་ངག་གི་སྨྲ་བརྗོད། སེམས་ཀྱི་ཀུན་སློང་ཆ་ཤས་ཙམ་ཡང་ཐུགས་ཀྱི་དགོངས་པ་ཐུགས་ཀྱི་བསམ་པ་རིང་མོ་ཞིག་ནས་བཏང་བས་ན། ད་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་འཕགས་པ་སྤྱན་རས་གཟིགས་མངོན་པར་རྫོགས་པར་སངས་རྒྱས་ཟིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོར་ཁ་བ་ཅན་གྱི་ད་འགྲོ་བ་སེམས་ཅན་གྱི་ཆེད་དུ་ཨ་ནི་མར་ཕེབས་ཡོང་བ་ཅིག་ད་ལོ་རྒྱུས་ཐོག་ནས་ཁ་ཉིན་དང་དང་པོ་ནས་ཞུས་པ་རེད་བ། རིང་མོ་ཞིག་ནས་བཏང་བས་ན། བདག་འདྲ་རང་ལ་བརྩེ་བ་དེས་ཀྱང་། སོ་སོ་གིས་སོ་སོ་ལ་བརྩེ་བ་དེས་ཀྱང་། ཨ་ནི་འཕགས་པ་སྤྱན་རས་གཟིགས་ཁྱོད་ཀྱི་ཐུགས་བརྩེ་བ་སྙིང་རྗེ་གི་ཆ་ཤས་ཙམ་ཟིག་ལ་འགྲན་མི་ཕོད་པའམ་འགྲན་མི་ནུས་ཟེར་གྱི་ད་དུ་གསུངས་པ་རེད་བ། དེ་ཡང་རིང་མོ་ཞིག་ནས་བཏང་བས་ན་ཟེར་ན་ད་རང་གི་སེམས་རྒྱུད་ནས་བཏང་བའམ། རང་གི་ག་རེ་ཟེར་ན་སེམས་རྒྱུད་ནས་སྤངས་པ། འོ་དེ་སུ་རྒྱ་ཆེ། དེ་ཡིན་ཙང་ད་ཚིགས་སུ་བཅད་པ་འདི་མཚོན་ན། ད་ཚིག་གི་འབྲེལ་འདྲ་བོ་འདྲ་རེད་ཤག་སྐུ་དང་གསུང་ཁྱད་ཆོས་དེ་འདྲའི་ཅིག་ཡིན་ནའང་བརྩེ་བ་སྙིང་རྗེའི་ཁྱད་པར་ཅིག་མེད་ན། ཨ་ནི་གཞན་དོན་བྱེད་པ་དེ་ཡོང་གི་མེད་ཙང་། ཨ་ནི་གཞན་དོན་བྱེད་པ་ལ་སྐུ་གསུང་གི་ཡོན་ཏན་དེ་ལྟ་བུ་ཅིག་བེད་སྤྱོད་བྱེད་ཡ་གི་མཐུན་རྐྱེན་གཙོ་བོ་དེ། བྱེད་པ་པོ་ཁོ་རང་གི་སེམས་རྒྱུད་ན་བརྩེ་བ་སྙིང་རྗེ་ཆེན་པོ་ཨེ་འདྲའི་འདྲ་བོ་ཅིག་དགོས་ཀྱི་རེད་ད། རེད་བ། མི་ཕལ་བ་ཚོ་ཡིན་ན་སོ་སོ་གི་སྙིང་དུ་སྡུག་པ་དེ་འདྲའི་ཡིན་ན་སྙིང་རྗེ་གོ་ལོག་གི་ཐོག་ནས་ཕ་རོལ་པོ་གི་བདག་འཛིན་དང་རང་གཅེས་འཛིན་གྱི་དབང་གིས་གསོད་པར་བརྩོན་པ་ལ་སོགས་པ་དེ་འདྲའི་རེད་དེ། ཡིན་ན་ཡང་ཁྱོད་ཀྱི་བརྩེ་བ་ནི་འགྲོ་བ་སེམས་ཅན་ཀུན་ལ་བུ་དང་འདྲ་བར་རྟག་ཏུ་དགོངས་བསྡད་པ་ཅིག་རེད། དེ་ཡིན་ཙང་གནོད་པ་བྱེད་ཡ་སྲོག་འཕྲོག་པ་ད་ཕར་ཞོག་གནོད་པའི་དཔེ་དེ་ལུས་ངག་ཡིད་གསུམ་གྱི་ཆ་ཤས་ཙམ་ཅིག་ར་ད་བསམ་བློ་ནང་ནས་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་བཏང་ཚར་བ་རེད། བྱས་ཙང་ག་སྡོམ་ག་རེ་རེད་ཟེར་ན། བདག་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད། སོ་སོ་གིས་སོ་སོ་ལ་བརྩེ་བ་དེས་ཀྱང་ཁྱེད་ཀྱི་ཐུགས་ཀྱི་སྙིང་རྗེ་གི་ཆ་ཤས་ཙམ་ཞིག་ལ་འགྲན་བཟོད་ཀྱི་མ་རེད་ཟེར་དུས་ག་ལ་བརྩེ་བའི་ཁྱད་པར་དེ་བསྟན་ནས་བརྩེ་བ་ཕུན་སུམ་ཚོགས་པ་དེ་གསུང་གོ། བྱས་ཙང་ག་ད་འདི་ལྟ་བུའི་ད་བསམ་པ་རྒྱ་ཆེན་པོ་འདི་ཚོ་དཔེ་བསྟོད་པ་རྒྱག་དགོས་དུས་སྐབས་ལ་ བསྟོད་པ་ཧ་ཅང་གི་བསྟོད་པ་རྒྱབ་སྟངས་ད་མཁས་པ་ཡིན། བྱས་ཙང་ད་འདིའི་རྒྱན་ངོས་འཛིན་བྱས་ཡོང་བ་ཡིན་ན་དོན་རྒྱན་35་གི་22པ་རྒྱ་ཆེ་བའི་རྒྱན་ཟེར་ཏེ། རྒྱ་ཆེ་བའི་རྒྱན་གྱི་ནང་དེ་ལ་བསམ་པ་རྒྱ་ཆེ་བའི་རྒྱན་དང་སྦྱོར་བ་རྒྱ་ཆེ་བའི་རྒྱན་གཉིས་ཡོད་རེད། དེའི་ནང་གི་ད་བསམ་པ་རྒྱ་ཆེ་བའི་རྒྱན་དེ་རེད། བསམ་པ་དང་འདི་ལྟ་བུའི་བསམ་པ་སྙིང་རྗེ་རྒྱ་ཆེན་པོ་སྟོན་ཡོང་དུས་བསམ་པ་རྒྱ་ཆེ་བའི་རྒྱན་དེ་བྱས། དེ་ནས་ད། ད་དེ་འདྲའི་བསམ་པ་རྒྱ་ཆེན་པོ་ཅིག་ཡིན་ན་སྐབས་རེ་སྐབས་རེ་སྙིང་རྗེའི་དབང་གིས་སོ་སོ་ལ་སྡུག་བསྔལ་འདྲ་བོ་དེ་འདྲའི་ཡོང་གི་ཡོད་པ་དེ་འདྲའི་ཡོད་རེད་བ། བརྩེ་བ་མཐར་མ་ཐུག་ན་བརྩེ་བའི་དབང་གིས་ཡང་སྡུག་བསྔལ་ཡོང་ཡ་དེ་འདྲའི་ཡོད་རེད། བྱས་ཙང་གི་ད་བརྩེ་བ་དེ་ཡང་ཤེས་རབ་ལ་བརྟེན་ནས། ཨ་ནི་ཤེས་རབ་ལ་བརྟེན་ནས་ཕ་རོལ་པོའི་དོན་བྱེད་དགོས་རེད་མ་གཏོགས་སྙིང་རྗེ་ཡོད་ན་ཡང་བདག་ཏུ་འཛིན་པ་ཡོད་ན་སྙིང་རྗེ་དེ་ལམ་འགྲོ་འགྲོ་གི་འཇུག་གི་མ་རེད་བ། བྱས་ཙང་གི་ད་བརྩེ་བ་སྙིང་རྗེ་ཆེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་སྦྱངས་པའམ་དེ་དང་ཟུང་དུ་འབྲེལ་ནས་ཨ་ནི་གཞན་དོན་བྱེད་དགོས་རེད། ད་ཐུགས་ཀྱི་ཁྱད་པར་དེ་ལྟ་བུ་ཅིག་ཡོད་དགོས་རེད། དེ་ཡོད་ན་ད་གོང་དུ་བཤད་པའི་གསུང་གི་ཁྱད་ཆོས་དང་སྐུའི་ཡོན་ཏན་དེ་ཚོ་བཤད་པ་ཡིན་ན་ད་གཞན་དོན་བྱེད་པ་ལ་སྐྱབས་སུ་འོས་པའི་སྒྲུབ་བྱེད་མཐར་ཐུག་ཅིག་ཆགས་ཡོང་གོ། འོ་བྱས་ཙང་། ད་ལྟ་གསུངས་འདི་ག་ལ་ད་གཉིས་པ་ཐབས་ཤེས་སྡེ་གསུམ་འབྲལ་བ་མེད་པའི་སྒོ་ནས་བསྟོད་པ། ད་དེ་འོག་མ་དེ་བྱས། དེ་ལ་ག་རེ་གསུང་གི་འདུག་ཟེར་ན། ཐབས་ཤེས་རབ་བདེ་བ་གསུམ་ནམ་ཡང་འབྲལ་བ་མེད་པའི་སྒོ་ནས་བསྟོད་པ། ད་འདི་རྩ་བ་གི་ནང་ལ། ག་བུར་ཙན་དན་ཨུ་ཤུར་ལ་སོགས། ཆབ་ཀྱིས་སྦངས་པ་ལྟར་བསིལ་བའི། ཞི་བའི་གཟུགས་སྟངས་ནམ་ཡང་མི་འཛིན། རིགས་དྲུག་སྤྱན་རས་ཙམ་མོ་ཀྱིས། མྱོང་སྣང་སྤྲོས་པ་ཆོས་ཀྱི་དབྱིངས་སུ། ཉེ་བར་ཞི་བའི་དགོངས་པ་ནི། བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན། གཡོ་བ་མེད་ལ་ཕྱག་འཚལ་ལོ་ཟེར་གྱི་ད་དུ་གསུངས། སྤྱིར་བཏང་ད་འདི་གི་ཐབས་ཤེས་བདེ་གསུམ་ཟེར་དེ། ཐབས་དང་ཤེས་རབ་དང་བདེ་བ་གསུམ་གསུང་གི་འདུག་ད་བདེ་བ་གཅིག་གསུང་གི་འདུག་བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན་ཟེར་དེ་བདེ་བ་དེ་གསུངས། ཆབ་ཀྱིས་སྦངས་པ་ལྟར་བསིལ་བའི་ཞི་བའི་གཟུགས་སྟངས་ཟེར་དེ་གིས་ཨ་ནི་ཐབས་དེ་བྱས། མྱོང་སྣང་སྤྲོས་པ་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་ཟེར་དེ་གིས་ཨ་ནི་ཤེས་རབ་ཀྱི་ཁྱད་པར་དུ་གསུང་དགོས། དེ་ཡིན་དུས་ད་མ་ཚིག་གི་འགྲེལ་བརྒྱབ་པ་ཡིན་ན་ག་བུར་བྱས། ཤིན་ཏུ་བསིལ་བའི་དངོས་པོ་ག་བུར་བྱས། ཨ་ནི་ཤིན་ཏུ་བསིལ་བའི་དངོས་པོ་ཙན་དན་བྱས། ཨུ་ཤུར་ཟེར་དེ་རྩྭ་དྲེས་མ་གསུང་གི་འདུག་རྩྭ་དྲེས་མ་འདི་ལོ་མང་བོ་སྐྱེས་པའི་རྩྭ་ལྡུམ་གཅིག་བྱས། ལོ་མ་རལ་གྲི་གི་དབྱིབས་ཅན། མེ་ཏོག་ཅིག་སྔོ་སྨུག་འདྲ་བོ། རྩྭ་དྲེས་མ་ཕོ་མོ་མ་ནིང་གསུམ་ཟེར། དེ་འདྲའི་ནི་སྐྱེ་དངོས་ཀྱི་ད་མིང་མཛོད་དེ་ཚོ་གི་ནང་ལ་འདུག་རྩྭ་དྲེས་མ་ཟེར། ད་དེ་སྤྱིར་བཏང་གི་བསིལ་བ་ཡིན་པ་གང་ཞིག་ལ་ཆབ་གྲང་མོ་གིས་སྦངས་བཞག་ན་དེ་ལས་ཀྱང་བསིལ་བ་ཆགས་ཀྱི་རེད་བ། ད་བསིལ་བ་ཆགས་ཀྱི་རེད། དེ་ལྟར་བསིལ་བའི་ལྟར་བསིལ་བའི་ཟེར་དེ་གིས་དཔེ་མང་པོ་ཅིག་མཉམ་དུ་བཀོད་ནས་དེ་ལྟར་བསིལ་བའི་གང་ཟེར་ན་ཞི་བའི་གཟུགས་སྟངས་ཟེར། འཕགས་པ་སྤྱན་རས་གཟིགས་ཀྱིས་འགྲོ་བ་སེམས་ཅན་ཀུན་ལ་ད་ཕ་རོལ་པོ་གདུག་རྩུབ་ཅན་ཅིག་ཡིན་ན་འདྲ། ཕ་རོལ་པོ་དཔེ་ཡ་རབས་པོ་ཅིག་ཡིན་ན་འདྲ། སུ་འདྲ་ཅིག་ཡིན་ན་ཡང་གཟིགས་སྟངས་དེ་གཅིག་པ་གཅིག་རྐྱང་གཟིགས་བསྡད་པ། སྤྱན་གྱིས་གཟིགས་ཡོང་དུས་སྐབས་ལ་ཡང་གཅིག་པ་གཅིག་རྐྱང་གཟིགས་བསྡད་པ། གཟིགས་སྟངས་དེ་ནམ་ཡང་མི་ཟུམ་ཞེས་པ་ནི་དུས་ནམ་ཡང་རྐྱེན་གང་ཞིག་དང་འཕྲད་ཀྱང་ཡུལ་གང་དུ་ཡང་མི་ཟུམ་པ་ཟེར་ན་མི་འདོར་བ་ཟེར། མི་འདོར་བ། ག་རེ་ཟེར་ན་རིགས་དྲུག་སྤྱན་རས་ཙམ་མོ་ཀྱིས་འགྲོ་བ་རིགས་དྲུག་ལ། བདེ་འགྲོ་གི་ལྷ་དང་མི་དང་ལྷ་མ་ཡིན་གསུམ། ངན་འགྲོ་གི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་རིགས་དྲུག་པོ་དེ་ལ། བརྩེ་བ་སྙིང་རྗེ་ཆེན་པོ་གི་སྤྱན་གྱི་རིའམ་སྤྱན་གྱི་ཆ་ཐམས་ཅད་ནས་བཙའ་བ་ནི་གཟིགས་པའི་དོན་རེད། སྤྱན་རས་ཀྱིས་ཙམ་མོ་ཀྱིས་གཟིགས་མོ་ཀྱིས། གཟིགས་ཡོང་དུས་སྐབས་ལ་ད། སེམས་ཅན་རེ་རེ་གི་ཨ་ནི་རྒྱུ་གང་ལས་བྱུང་བ། ད་ལྟ་གི་ངོ་བོ་ཇི་ལྟར་བསྡད་ཡོད་པ། མ་འོངས་པ་ན་འགྲོ་བ་གང་ལ་འགྲོ་གི་ཡོད་པ། ད་དེ་ཚོ་ལ་སོགས་པ་གཟིགས་ཡོང་དུས་ཕལ་མོ་ཆེ་ན་མི་རྣམས་ནི་ག་རེ་ཟེར་ཐམས་ཅད་ངན་འགྲོར་འགྲོ་གསུང་ཡ་དེ་འདྲ་ཡོད་རེད་བ། དེ་ཡོང་དུས་ང་ཚོ་མི་ཕལ་བ་ཅིག་གིས་དེ་འདྲའི་གི་མི་ཅིག་གིས་འབྱུང་འགྱུར་གྱི་ཨ་ནི་སྐྱེ་བ་དཔེ་དེ་ངན་འགྲོ་ལ་འགྲོ་གི་ཡོད་པའམ། མི་ཚེ་འདིའི་དབང་དུ་བྱས་པའི་མི་ཚེ་གི་ད་ཕྱེད་ལྷག་མ་དེ་ལ་ ཆག་ཆེ་ཉམ་ང་ཡོང་གི་ཡོད་པ་ཅིག་གཟིགས་པ་ཡིན་ན། དེའི་དབང་གིས་རྦད་དེ་ཡང་མ་འདྲ་བ་ཅིག་གི་གཟིགས་སྟངས་ཅིག་ཡོང་གི་རེད་བ། ད་གང་ལྟར་ན་མི་སུ་འདྲ་ཅིག་ཡིན་ན། སྐྱེ་བོ་སུ་འདྲ་ཅིག་ཡིན་ན། སེམས་ཅན་གང་འདྲ་ཅིག་ཡིན་ན་ཡང་། ཁོ་འབྱུང་འགྱུར་གྱི་དུས་ཚོད་ཀྱི་ནང་ལ་རྦད་དེ་ད་ཉོན་མོངས་དུག་གསུམ་མ་སྤངས་ཚུན་ཆད་ལ། ཁོ་རྦད་དེ་འདོད་པའི་དངོས་པོ་ཅིག་བཙལ་ན་མ་རྙེད་པ། མི་འདོད་པ་རང་བཞིན་གྱིས་ཡོང་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད། ཡོང་བསྡད་ཀྱི་ཡོད་ཙང་བརྩེ་བ་སྙིང་རྗེ་ཆེན་པོ་གིས་གཟིགས་ཡོང་དུས་དེ་ལ་གཟིགས་སྟངས་གཅིག་པ་གཅིག་རྐྱང་གཟིགས་བྱས་སྙིང་རྗེ་གི་ངང་གིས་གཟིགས་ཡོང་ཡ་ཅིག་གང་ཞིག་མྱོང་བའམ་གང་ཞིག་སྣང་ན་ཡང་། མྱོང་བའི་སྤྲོས་པའམ་སྣང་བའི་སྤྲོས་པ་དེ་ཐམས་ཅད་ཆོས་ཀྱི་དབྱིངས་སུ་ཞི་ཟེར་ཏེ། ཨ་ནི་བདེན་གྲུབ་ཀྱིས་སྟོང་པ། ཡིད་ཀྱི་ངོས་ནས་མ་གྲུབ་པ། ཡིད་ཀྱི་ངོས་ནས་མ་གྲུབ་པ། ཨ་ནི་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་བ། དབྱིངས་ཞེས་པ་དེ་སྟོང་པའི་དོན་ཏེ། ས་ཏ་བཏགས་སྟ་ན་རོ་སྟོ་ང་བཞག་སྟོང་པའི་དོན། ཆོས་ཀྱི་དབྱིངས་ཞེས་པ་ནི་ཆོས་ཀྱིས་སྟོང་པ་ཉིད་ཞེས་པའི་དོན། ནམ་མཁའི་མཁའ་དབྱིངས་ཞེས་པ་ནི་མཁའ་སྟོང་པ་གི་དོན་དེ་ལ་མཁའ་དབྱིངས་ཟེར་གི་འདུག་དེ་ནང་བཞིན་ཆོས་ཀྱི་དབྱིངས་ཞེས་པ་ནི་ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་ཀྱི་རང་བཞིན་དེ་གསུང་གོ། བྱས་ཙང་གི་ད་རིགས་དྲུག་སེམས་ཅན་གང་འདྲ་ཅིག་གིས་འདས་པ་དང་ད་ལྟ་བ་དང་མ་འོངས་པའི་མྱོང་སྣང་གི་སྤྲོས་པ་ཡོ་ལང་མྱོང་སྣང་གི་ད་མྱོང་སྣང་གི་བསྟན་པ་ག་འདྲ་ཅིག་གཟིགས་པ་ཡིན་ན་ཡང་དེ་ཐམས་ཅད་བདེན་པར་མ་གྲུབ་པ། སྣང་ལ་རང་བཞིན་མེད་པ། ཇི་ལྟར་སྣང་བ་ནང་བཞིན་ཉེ་བར་ཞི་བ། ཉེ་བར་ཞི་བའི་དགོངས་པ་ནི། བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན་གཡོ་བ་མེད་ལ་ཕྱག་འཚལ་ལོ། ད་ངས་གོང་ནས་ཞུས་པ་དེ་རེད། འོ་དེ་ཐམས་ཅད་པོ་གཟིགས་ཡོང་དུས་ཨ་ནི་ཅིག་སྡུག་བསྔལ་དེ་བཟོད་པའི་རང་བཞིན་གྱིས་ཡོང་ཡོང་གི་རེད། སྡུག་བསྔལ་ཡོང་དུས་ཕ་རོལ་པོ་སྡུག་བསྔལ་གྱི་གནས་སྟངས་དེ་མཐོང་ཡོང་དུས་རང་བཞིན་གྱིས་ད་སྡུག་བསྔལ་དེ་མཐོང་མཁན་གྱི་གང་ཟག་གི་བསམ་བློ་ཡང་རང་བཞིན་གྱིས་རང་བཞིན་དུ་གནས་མ་ཐུབ་པ་ཅིག་བདེ་བ་གི་ངང་དུ་གནས་མ་ཐུབ་པ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ལྟར་གཟིགས་ཡོང་པ་དེའི་ཚེ་ན་ཡང་ཐུགས་སེམས་བསྐྱེད་ཀྱི་རྒྱུ་ཟག་མེད་ཀྱིས་བསྐྲུན་པའི་བདེ་བ་མཆོག་དེ་གིས་རང་གི་སེམས་རྒྱུད་ཀྱི་ཨ་ནི་སྙིང་རྗེ་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་རྟག་ཏུ་འཁྱུད་བཞིན་པའམ་མཉམ་དུ་སྦྲེལ་ནས་ཨ་ནི་རྐྱེན་གཞན་གྱི་དབང་དུ་གཡོ་བ་མེད་ལ་ཕྱག་འཚལ་ལོ་ཟེར་གྱི་ད་འདུག་སེ་རེད་བ། ད་མདོར་བསྡུས་ནས་ཞུས་པ་ཡིན་ན་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དང་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དུས་ནམ་ཡང་ད་འབྲལ་མི་རུང་དུ་འབྲལ་མི་རུང་བ་འབྲལ་མེད་པར་གནས་པ་དེའི་སྒོ་ནས་བསྟོད་པ་བྱེད་ཅེས་ད་འདུག་སེ་རེད་ཤག་ད་དེ་ལ་དཔེ་རྒྱབ་ལོགས་ཀྱི་ལོ་རྒྱུས་དཔེ་མང་པོ་འདུག་ད་ད་དེ་ཚར་ས་མ་རེད། དེ་བྱས། ད་དེ་བྱས་ཡོང་དུས་འདིའི་ནང་ལ་གོ་དགོས་ཡ་ཅིག་གང་གོ་དགོས་ནོ་སོང་། བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན་གཡོ་བ་མེད་ལ་ཕྱག་འཚལ་ལོ་གསུངས་པ་དེ་ལ་ཕྱག་འཚལ་ལོ་ཟེར་བ་དེ་གིས་ད། ཡ་གི་གོང་གི་དེ་ཚང་མ་ལ་ད་སྦྱར་དགོས་རེད། དཔེ་བཞག་ན་སྐྱེ་བོ་གང་དག་རང་སྡུག་ཉིད་ཀྱང་རེས་འགའ་གསོ་བའི་དབང་བྱེད་དེ་ཟེར་དེ་མ། གནོད་འགྱུར་ཆ་ཙམ་ཐུགས་ཀྱི་དགོངས་པ་རིང་མོ་ཞིག་ནས་བཏང་ཡིན་ན། བདག་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེས་ཆར་མི་ཕོད་ཟེར་གྱི་ར། དེ་ཨ་ནི་ཐུགས་ལ་བསྟོད་པའི་སྐབས། གསུང་ལ་བསྟོད་པའི་སྐབས། སྐུ་ལ་བསྟོད་པའི་སྐབས། རེ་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 ཚིགས་སུ་བཅད་པ་རེ་རེ་གི་རྗེས་ལ་ཕྱག་འཚལ་ལོ་ཟེར་གྱི་ད་འདུག་སེ་ཡོང་ན་འགྲིག་གི་རེད། རེད་བ། དེ་ཡིན་པ་ག་ནས་དཔོག་གི་ཡོད་རེད་དེ་ཟེར་ན་ད། ཨ་ནི་བསྟོད་པ་ཆ་ཚང་རྫོགས་པའི་མཚམས་དེ་ལ་ད་ཕྱག་འཚལ་ལོ་ཟེར་ནས་ད་བར་དེ་སྦྱར་འདུག་ཨ། འདི་ཚོ་ཡིན་ན་ད་མཐའ་གི་ཚིག་གི་གསལ་བྱེད་གཅིག་ཡར་གོང་ལ་སྦྱར་ཡོང་དུས་ག་ལ་ད་གསལ་བྱེད་ཀྱི་རྒྱན་བྱས་ནས་ད་འདུག་སེ་ཡོང་གི་རེད། དེ་ག་འདྲ་སེ་བྱས་ནས་ཟེར་ན། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཡོན་ཏན་བརྗོད་ཡོང་དུས་སྐུའི་ཡོན་ཏན་ད་ངས་གོང་ནས་བཤད་པ་ནང་བཞིན་བརྗོད་ཡོང་དུས་རང་བཞིན་གྱི་ཡོན་ཏན་དེ་རྦད་དེ་གཞུང་ལུགས་ཆེན་མོ་ལ་གོ་བ་ཡོད་པ་ཅིག་ཡིན་ན་ཚིག་གི་འགྲོས་དང་མཐུན་པའི་བསམ་བློ་ཅིག་བཏང་ཡོང་དུས་བསྟོད་ཡུལ་དེ་གི་ཡོན་ཏན་དེ་སེམས་ལ་རྦད་དེ་གར་སོང་ཁྲ་ལམ་མེ་ཤར་ཡོང་དུས་རང་བཞིན་གྱི་ལག་པ་ཨེ་འདྲ་བྱས་ནས་ཐལ་མོ་སྦྱར་ནས་ཕྱག་འཚལ་བ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཕྱག་འཚལ་ལོ་ཟེར་གྱི་ཕར་སྦྱར་ཡོང་དུས་འདུག་སེ་སྦྱར་དགོས་རེད། བྱས་ཙང་ད་ཕྱག་འཚལ་བའི་འོས་སུ་གྱུར་པ་ཡིན་ན། སྐྱབས་སུ་འོས་པའི་འོས་སུ་གྱུར་པ་ཅིག་ཆགས་ཡོང་གོ། དེ་གིས་ད་འདི་ཡན་ཆད་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་ལ་བསྟོད་པའི་སྒོ་ནས་ཚིགས་སུ་བཅད་པ་13་གི་ཐོག་ནས་བསྟོད་བྱས་བྱས་ཨ་ནི་འཕགས་པ་སྤྱན་རས་གཟིགས་སྐྱབས་སུ་འོས་པར་གྲུབ་པ་རེད། འོ་ཡ། ད་དེའི་མན་ཆད་ལ་ད་བསྟོད་ནས་གསོལ་བ་འདེབས་པའི་ཁྱད་པར་ཟེར་དེ་རེད། ད་བསྟོད་ནས་གསོལ་བ་འདེབས་པའི་ཁྱད་པར་དེ་ལ་ད་ངན་འགྲོ་བ་རྣམས་སྐྱོབ་པར་གསོལ་བ་འདེབས་པ། ཨ་ནི་བདེ་འགྲོ་བ་རྣམས་སྐྱོབ་པར་གསོལ་བ་འདེབས་པ། སྐབས་སུ་བབ་པ་ཐུགས་ལ་བརྣག་པའི་དོན་ལ་དམིགས་ནས་གསོལ་བ་བཏབ་པ་འདེབས་པ། དོན་གཞན་གྱི་སྒོ་ནས་གསོལ་བ་འདེབས་པའི་ཁྱད་པར་ཟེར་གྱི་ད་དོན་དག་བཞི་ཡོད། ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ཐུགས་ཀྱི་དམིགས་ཡུལ་ གཙོ་བོ་དེ་འདི་བཞི་དེ་རེད། ད་འདི་ལ་སྙིང་རྗེ་གི་དབང་གིས་ད་འཕགས་པ་སྤྱན་རས་གཟིགས་ལ་བསྟོད་པ་ཅིག་བྱས་ནས་གསོལ་འདེབས་ཞུ་གི་ཡོད་རེད་བ། ད་ངན་འགྲོ་བ་རྣམས་སྐྱོབ་པར་གསོལ་བ་འདེབས་པ་དེ་ལ། ད་དམྱལ་བ་རྣམས་སྐྱོབ་པར་གསོལ་བ་འདེབས་པ། དམྱལ་བ། དེ་ནས་ཡི་དྭགས་རྣམས་སྐྱོབ་པར་གསོལ་བ་འདེབས་པ། དུད་འགྲོ་རྣམས་སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་པ་ད་གསུམ་ཡོད། དེ་གི་ད་དང་པོ་ག་རེ་ད། འོ་དེ་བྱས་དམྱལ་བའི་སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་པ། ཡི་དྭགས་ཀྱི་སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་པ། ཨ་ནི་དུད་འགྲོ་རྣམས་སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་པ་གསུམ་བྱས། ད་དེའི་ནང་གི་དང་པོ་ད་དམྱལ་བའི་སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་པ་ཟེར་ད་དེ་རེད། སྤྱིར་བཏང་ད་འདི་སྐྱེས་བུ་ཆེན་པོ་ཡིན་པ་འདུག་མཚོན་ཡོང་གི་རེད་རང་བཞིན་གྱིས། ང་ཚོ་སྡུག་བསྔལ་དེ་བཤད་ཡོང་དུས་དང་པོ་ཨ་ལས་སོ་སོ་གི་སྡུག་བསྔལ་དེ་དྲན་དགོས་པ། དེ་ནས་སོ་སོ་གི་ཉེ་འཁོར་གཉེན་ཉེ་ས་དེ་བསམ་བློ་བཏང་ཡོང་དགོས། དེའི་རྗེས་ལ་ད་སོ་སོ་གི་ཅིག་ག་རེ་ཟེར་དགོས་ནི་རེད། ད་ཉེ་འཁོར་ཡང་ཕ་ཡུལ་གཅིག་པ་སོ་སོ་གི་མི་རིགས་ལུང་པ་དེ་ཙམ་ཅིག་སྡུག་བསྔལ་ལས་སྐྱོབ་པ་ཙམ་བསམ་བློ་གཏོང་དགོས། དེ་ནས་ད་མི་གཅིག་བསམ་བློ་གཏོང་དགོས། དེ་ནས་ད་སེམས་ཅན་དམྱལ་བ་ཡི་དྭགས་དེ་ཚོ་ད་ཕར་བསམ་བློ་ཁོ་རང་གི་ནང་འཁོར་གི་ཡོད་མ་རེད་བ། བྱས་ཙང་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ལྟ་བུ་ད་འདི་ལྟ་བུའི་ནི། དེའི་རྟག་ཏུ་ད་ཉིན་དང་མཚན་ག་དུས་ཡིན་ན་མཉམ་རྗེས་ངོ་བོ་དབྱེར་མེད་ཀྱི་ཐོག་ནས་ད་བརྩེ་བ་སྙིང་རྗེ་གཞན་དབང་དུ་གྱུར་པ་དེ་འདྲའི་ཅིག་གིས་གཟིགས་པ་ཡིན་ན། སྡུག་བསྔལ་ལས་སྐྱོབ་པར་གསོལ་བ་བཏབ་ཡོང་དུས་སྐབས་ལ་ཡང་དམྱལ་བའི་སྡུག་བསྔལ་དེ་དང་པོ་དྲན་བྱས། ད་ང་ཚོ་མི་ལས་དམྱལ་བའི་སྡུག་བསྔལ་དེ་རྦད་དེ་གསོལ་འདེབས་བྱེད་ཡ་གི་ནང་ལ་ཕར་དེ་སླེབས་ཡོང་གོ། བྱས་ཙང་གསོལ་བ་འདེབས་སྟངས་འདི་ཚོ་ཁྱད་པར་ཡོད། བྱས་ད་འདི་ཚོ་ཐོག་ནས་ཤེས་བྱ་ལེན་ཡ་ག་རེ་ཡོད་རེད་ཟེར་ན། ང་ཚོ་སྐུ་གཅིག་ལ་མཇལ་ན་རྡོ་རྗེ་གདན་ལྟ་བུ། དེ་ནས་རྟེན་རྩ་ཆེན་ལ་མཇལ་ན། བླ་མ་རྩ་ཆེན་པོ་དེ་འདྲའི་ལ་མཇལ་ན། གསུང་རྩ་ཆེན་པོ་དེ་འདྲའི་ལ་མཇལ་ན། སོ་སོ་གི་དགེ་རྩ་དེ་ཚོད་ཅིག་བསགས་པ་ཡིན་ན་ཡང་། འོ་ད་དེ་གི་དགེ་རྩ་བསགས་པ་དེ་ལ་བརྟེན་ནས་སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་དགོས། སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་དུས་སྐབས་ལ་ད་དམྱལ་བའི་སྡུག་བསྔལ་དང་འདི་ཚོ་ཚང་མ་སེམས་ནང་ལ་དྲན་བྱས། སོ་སོ་གི་སྙིང་རྗེ་དང་སོ་སོ་གི་བསམ་བློ་དེ་རྒྱ་སྐྱེད་དགོས་ཡ་དེ། འདི་དང་འདི་ལྟ་བུའི་ད་བཀའ་རྩོམ་ཁྱད་པར་ཅན་ལ་བརྟེན་ནས་ད་ང་ཚོ་ལམ་སྟོན་རག་གི་ཡོད་རེད། འོ་དུས་ཚོད་རེད་ཤག་ད་ཚིག་འགྲེལ་ཞུས་པ་ད་འདི་མུ་མཐུད་ནས་ཕྱིན་པ་ཡིན་ན། ཕྱོགས་ཀུན་འབར་བའི་མེ་ལྕེས་བསྲེགས་ཀྱང་། ཁ་གདངས་མིག་རྩ་དམར་ཁྲིད་པའི། གཤེད་མའི་ཁོར་ཡུག་ཀུན་ནས་འཇིགས་བྱེད་ལ། ལ་ཟིང་ཞིང་འབར་བའི་ཁྲོད། འབྲུ་ལྟར་ཚོད་པའི་ཚ་དམྱལ་གནས་སུ། བདུད་རྩི་ཆར་ཆུས་བསིལ་བ་དང་། ཤ་རུས་འགས་བྱེད་གྲང་བའི་གཉེན་རྣམས། དྲོ་བའི་རེག་པས་བསྐྱབ་ཏུ་གསོལ། དེ་གསུང་གི་འདུག་ད་དེ་ཞབས་ཏོག་ཚང་བའི་ཅོད་པན་དང་དེ་ཚོ་གི་ནང་ལ་ད་ངས་ཁ་སང་ཞུས་པ་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་བཀའ་རྩོམ་གྲགས་ཅན་འཕགས་བསྟོད་དེ་དཔེ་ལེན་ས་གི་དཔེ་ལྟ་ས་གི་རྩོམ་འགྲེལ་དེ། ཨ་ནི་རྗེ་རིན་པོ་ཆེ་གིས་མཛད་པའི་ཞབས་ཏོག་ཚང་བའི་ཅོད་པན་ལ་རྩོམ་འགྲེལ་ནས་ཚུར་ལེན་པ་རེད། མ་ཟད་དེ་གི་ཨ་ནི་སྤྱི་སྒྲོམ་དེ་དག་རང་བསྡད་དེ། ད་ཞབས་ཏོག་ཚང་བའི་ཅོད་པན་གྱི་ནང་ན། རབ་འབར་ལྕགས་ཀྱི་ས་གཞིར། མེ་ལྕེས་བསྲེགས་ཀྱང་ལུས་ལ་མཚོན་ཆའི་ཆར་པ་འབེབས། གཤིན་རྗེའི་སྐྱེས་བུའི་གསལ་ཤིང་ལ་བསྐྱོན། གསང་ཞིང་བདུད་ཀྱང་ཕུར་བུའི་ལྕེ་ལ་འདེབས། འོ་ད་དེ་ནང་བཞིན་བྱས་ནས། ཕྱོགས་ཀུན་འབར་བའི་མེ་ལྕེས་བསྲེགས་ཀྱང་། ཁ་གདངས་མིག་རྩ་རྦད་དེ་དམར་པོ་ལངས་ནས། མིག་རྩ་དམར་ཁྲིད་པས། ནས་ཚིགས་བཅད་དེ་སུ་འདི་ནོར་ས། མིག་རྩ་དམར་ཁྲིད་ཟེར་ནི་རེད། ཁྲོད་ད་མ་རེད། དམར་ཁྲིད་པས། གཤེད་མའི་ཁོར་ཡུག་ཀུན་ནས་འཇིགས་བྱེད་ལ། ལ་ཟིང་ཞིང་འབར་བའི་ཁྲོད། འབྲུ་ལྟར་ཚོད་པའི་ཚ་དམྱལ་གནས་སུ། ད་ཚ་དམྱལ་གྱི་གནས་ལ་བདུད་རྩིའི་ཆར་གྱིས་བསིལ་བ། བདུད་རྩི་གུ་གུ་འདི་གུ་གུ་རེད། བསིལ་བ་དང་། ཤ་རུས་འགས་བྱེད་གྲང་བའི་གཉེན་རྣམས། དྲོ་བའི་རེག་པས་བསྐྱབ་ཏུ་གསོལ། ད་འདི་དམྱལ་བ་དུ་མ་བསམ་བློ་བཏང་འོང་དུས་སྐབས་ལ། ད་དམྱལ་བ་འདི་གཏམ་བཤད་དེ་གསུངས་དུས། ཨ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཁ་ཐུག་གི་ལམ་རིམ་ཆེན་མོ་དེ་ཚོའི་ནང་ལ་མར་གསུངས་བསྡད་པ་དེ་རེད། ད་མདོ་དྲན་པ་ཉེར་བཞག་གི་ནང་ལ་ད་དམྱལ་བའི་དེ་ཚོ་ཚང་མ་མར་གསུངས་ཡོང་གི། ད་དམྱལ་བ་དེ་ལ་ཨ་ནི་སེམས་ཅན་དམྱལ་བ་ཆེན་པོ་དང་ཉི་ཚེ་བའི་དམྱལ་བ་གཉིས་བྱས་ནས། ད་སེམས་ཅན་དམྱལ་བ་ཆེན་པོ་དེ་ལ་ཨ་ནི། ད་མ་འདུག་ཟེར་བྱས་ནས། ད་ཡང་སོས་ཐིག་ནག་བསྡུས་འཇོམས་སྔོན་པོ་སྔོན་པོ་ཆེན་པོ་ཚ་བ་རབ་ཏུ་ཚ་བ་མནར་མེད་བྱས་ནས་ད་བརྒྱད། ད་དེ་ཚོ་གི་སྡུག་བསྔལ་མྱོང་བའི་ཡུན་ཚད་ཡིན་ན་ཡང་བྱེ་བྲག་དེ་ཚོའི་ནང་ན། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟད་ལོ། བྱེ་བ་ཕྲག་བརྒྱར་ཉམས་སུ་མྱོང་ཡང་ནི། ཇི་སྲིད་མི་དགེས་ཟད་པར་མ་གྱུར་པ། དེ་སྲིད་སྲོག་དང་འབྲལ་བར་མི་འགྱུར་རོ་ཟེར་འགྲོ། ད་དེ་འདྲའི་རྦད་དེ་དམྱལ་བའི་ཚེ་ཚད་ཚོ་ཧ་ཅང་གི་མང་པོ། ད་དེའི་གི་དམྱལ་བ་སོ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 ་གི་ཉེ་འཁོར་གྱི་དམྱལ་བ་དེ་ཚོ་མཚོན་ན། དམྱལ་བ་བརྒྱད་པོ་རེ་རེ་གི་ཨ་ནི་རྩིག་ངོས་བཞི་བཞི་སྒོ་བཞི་བཞི། དེ་དག་གི་ཕྱི་རོལ་དུ་ལྕགས་ཀྱི་ར་བས་བསྐོར་བའི་ར་བ་སྒོ་བཞི་བཞི། ད་སྒོ་རེ་རེ་ན་ཡང་འདི་ག་ཕ་ད་མེ་མ་མུར་གྱི་འོད་ཞུ་ས་གི་འདམ། སྤུ་གྲིའི་ལམ། ཆུ་ཀླུང་རབ་མེད་ལ་སོགས་པ། ད་ཉེ་འཁོར་བའི་དམྱལ་བ་དེ་འདྲའི་ཡང་ཡོང་གི་རེད། ད་གྲང་དམྱལ་བརྒྱད་དེ་མར་འོང་དུས་སྐབས་ལ། ད་སེམས་ཅན་དམྱལ་བ་ཆེན་པོ་བརྒྱད་ཀྱི་ཐད་སོ་དེ་ནས་མར་ད་དཔག་ཚད་ཁྲི་ཕྲག་རེ་གི་ཕ་རོལ་ན། ཨ་ནི་དཔག་ཚད་32000་གི་འོག་ཏུ་བ་ལ་ཆུ་བུར་ཅན། འཆི་བར་བསྡོ་བ་སོ་ཐམ་པ་ཇི་ཟེར་བ་ཨ་ཆི་ཟེར་བ་ཨུཏྤལ་ལྟར་བསྐུལ་བ་པདྨ་ལྟར་བསྐུལ་བ་པདྨ་ལྟར་བསྐུལ་བ་ཆེན་པོ་ད་དུ་སུ་བྱས་ནས་མ་ཡོང་གི་འདུག་དེ་ཡིན་དུས་ད་ཞབས་ཏོག་ཚངས་པའི་ཅོད་པན་རང་གི་ནང་ལོགས་ལ། ཨ་ནི། གངས་རིས་བསྐོར་བའི་ཆགས་པའི་སྦུབས་སུ་གྲང་དམྱལ་དུ་སོང་སྟེ། བུ་ཡུག་འཚུབས་པའི་རླུང་གིས་བཏབ་པ་ཡིས། ལ་ལར་འཆི་བར་བརྒྱ་བྱུང་ལ་ལར་བསྡོ་ཞིང་ལུས་ནི་ཚལ་པ་དུ་མར་འགས། ད་དུས་སུ་གསུང་གོ། ད་དེ་ཚོ་ལ་སོགས་པ་འདི་ངའི་འགྲེལ་བ་འདིའི་ནང་ན་ཡང་བཀོད་ཡོད། ད་ལམ་རིམ་དང་དེ་ཚོའི་ནང་ན་ཡང་དུས་སུ་ཡོད་རེད། ད་གང་ལྟར། ཕྱོགས་བཞི་མཚམས་བརྒྱད་ཀུན་སྤེལ་ཏེ་མེ་ལྕེ་འབར་བ་གི་ད་བསྲེགས་ནས་ད་དངོས་པོ་གང་ཡང་པའི་ལྕགས་ལ་སོགས་པ་ད་པའི་སྲེག་བྱེད། སྲེག་གིས་དེ་བསྲེགས་ནས་དེ་བྱས་པ་ཡིན་ན་ཡང་ཡང་ཁོ་རང་ཁོ་རང་གི་ལས་དབང་གིས་ད་མེ་གི་ནང་ན་ཡང་སྲོག་དང་ཁ་མ་བྲལ་བ་བྱས་བྱས་ཨ་ནི་ཁ་དང་མིག་རྩ་དག་དམར་པོ་བྱས་ནས་རེད་པ། ཁ་དང་མིག་རྩ་དམར་པོ་པའི་ཁྲོས་པའི་ཉམས་ཀྱིས་གཤེད་མ་དེ་ཚོ་གི་ཕྱོགས་བཞི་མཚམས་བརྒྱད་ཀུན་ནས་པའི་འཇིགས་པ་སྐྱེད་བྱས། ཡང་ལ་ལ་པའི་དེ་ད་གཤིན་རྗེ་ལས་མཁན་དེ་འདྲའི་གི་བསང་དེ་ད་བསང་ཕྱི་མ་ལྷ་ང་ཆེན་པོ་དེ་འདྲའི་གི་ནང་ལ་ཕར་ཁོལ་བཅུག་བྱས། དེའི་ནང་ལ་པའི་དེ་འབྲུ་ཚོད་ཚོད་བྱས་ནས་བཙོས་ནས་ཡང་ཡར་ལངས་ཡོང་དུས་སྐབས་ལ་ཡང་ཡར་སོས་འགྲོ་ཡ་ཅིག། ད་ཚ་བའི་དམྱལ་བ་དེ་འདྲའི། ད་སོ་སོ་གི་ལས་དབང་གིས་དེ་འདྲ་བྱེད་ཀྱི་ཡོད་རེད་བ། བདུད་རྩིའི་ཆར་གྱིས་བསིལ་བ་དང་ཟེར། བདུད་རྩི་གི་ཆར་པ་དེ་གིས་ཨ་ནི་བསིལ་བའི་དངོས་པོ་སྦྱིན་ཡ། ཤ་རུས་འགས་བྱེད་དེ། ཚ་བའི་རེག་པ་དེ་ཚོ་གི་ནང་ན་ཤ་དང་རུས་པ་དེ་ཚོ་སོ་སོར་ཁ་བྲལ་འགྲོ་ཡ་དེ་ཚོ་ཡིན་ན་ཡང་ད་བྲལ་འགྲོ་ཡ་ལ་སོགས་པའི་ཨ་ནི་གྲང་རེག་གིས་ཉེན་བསྡད་པ་དེ་རྣམས་དྲོ་བའི་རེག་པ་དེ་འདྲའི་གི་རེག་བྱ་གི་ཐོག་ནས་ནི་བསྐྱབ་ཏུ་གསོལ། སྐྱོབ་ཏུ་གསོལ་ཅེས་ད་དུས་སུ་རེ་བྱ་སྟེ། མདོར་བསྡུས་ནས་བཤད་ན་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཉེ་འཁོར་བའི་དམྱལ་བ་དང་བཅས་པའི་ད་སྡུག་བསྔལ་དེ་ཚོ་བསམ་བློ་ཅིག་བཏང་བྱས་བྱས་ད་དེ་ཨ་ནི་སྐྱོབ་ཡག་གི་ཨ་ནི་གསོལ་འདེབས་ཞུ་བ། འཕགས་པ་སྤྱན་རས་གཟིགས་ལ་གསོལ་འདེབས་ཞུ་ཡ་འོ་དེ་གསུང་གོ། ད་འདུག་སེ་གཞན་གྱི་སྡུག་བསྔལ་དེ་བསམ་ཡོང་དུས་རང་གི་སྡུག་བསྔལ་དེ་ཆུང་ཆུང་འདྲ་བོ་ཅིག་མཐོང་ཡོང་འགྲོ་གི་རེད། རང་བཞིན་གྱིས་དེ་གི་ཨ་ནི་དེ་མཐོང་ཡོང་བ་དང་མཉམ་དུ་སོ་སོ་གི་བསམ་བློ་གི་ནང་ལ་བར་ཆད་ཅིག་ལངས་བསྡད་ཀྱི་ཨ་ནི་གཞན་དོན་བྱེད་པའི་བར་ཆད་ཅིག་ལངས་ཡོང་གི་རེད། རང་གི་བདེ་སྐྱིད་དེ་བདེ་སྐྱིད་དུ་ཚོར་བ། གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་དུ་ཚོར་བྱས་ད་བསམ་བློ་རྒྱ་ཆེ་རུ་བཏང་ཡ་འོ་དེ་གསུང་གི་རེད། ད་དེ་ཨ་ནི་ད་ལྟ་འདི་ལྟ་བུ་ཡིན་ན། ཚིག་རྐང་དང་པོ་གསུམ་ད། ཕྱོགས་ཀུན་འབར་བའི་མེ་ལྕེ་ཟེར་བ་གི་ནི་བདུད་རྩིའི་ཆར་གྱིས་བསིལ་བ་དང་། དེའི་བར་དུ་ད་འཇིགས་པ་འཕེལ་བ་འཇིགས་རུང་གི་ཉམས་ཟེར་དེ་རེད་བ། ད་འཇིགས་པ་འཕེལ་བ་འཇིགས་རུང་གི་ཉམས། མེ་ལོང་མ་དེ་ཚོའི་ནང་ལུས་འཇམ་གང་ལ་པདྨ་ཡི། མལ་སྟན་དག་ཀྱང་རྩུབ་བྱེད་ན། ལྷ་མོ་དེ་ནི་རོ་ཁང་དག། བསྲེག་བྱ་ལྡན་པར་ཇི་ལྟར་ཉལ་ཟེར་འདྲ་བོ་དེ་འདྲའི་ཡོད་རེད་བ། ད་བཞི་བ་མྱ་ངན་འཕེལ་བ་སྙིང་རྗེ་གི་ཉམས། འཇིགས་རུང་གི་ཉམས་དང་ནི་ཚིག་རྐང་ཐ་མ་དེ་མྱ་ངན་འཕེལ་བ་སྙིང་རྗེ་གི་ཉམས་བྱས་ཏེ། གྲང་བའི་ཉམས་ནི་དྲོ་བའི་རེག་པས་བསྐྱབ་ཏུ་གསོལ་ཟེར་གྱི་སྙིང་རྗེ་གི་ཉམས་དེ་ཞེ་པོ་ཅིག་ཐོན་ཡོང་དུས་ཚིག་རྐང་དང་པོ་གསུམ་དེ་ཨ་ནི་འཇིགས་པ་འཕེལ་བ་འཇིགས་རུང་གི་ཉམས། ཐ་མ་དེ་སྙིང་རྗེ་གི་ཉམས་ཀྱིས་བརྒྱན་ཡོད་ཙང་ཨ་ནི་ཉམས་ལྡན་གྱི་རྒྱན་ཟེར་ན་འགྲིག་གི་འདུག་ད་གཉིས་པ་ག་རེ་ཟེར་ན་ནི་ཡི་དྭགས་རྣམས་སྐྱོབ་པར་གསོལ་བ་འདེབས་པ་དེ་རེད། ཡི་དྭགས་རྣམས་སྐྱོབ་པར་གསོལ་བ་བཏབ་པ་དེ་ལ། ལྟོ་བ་རུ་མཚོན་མགྲིན་པ་འགག་ཅིང་ཡན་ལག་རྩ་ཕྲན་བཞིན་དུ་ཕྲ། ལུས་སྐམ་ཐལ་བས་རབ་གཡོགས་ལྷུ་ཚིགས་ཐབས་ལས་མེ་ཡི་ཚ་ཚ་འབབ། ཆུ་ཀླུང་དག་ཀྱང་བལྟས་པ་ཙམ་གྱིས་སྐམ་འགྱུར། རྟག་ཏུ་ངལ་བ་དང་བ་དེ། དེ་འོག་མ་དེ། ངལ་བ་དང་བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་གོས་བདུད་རྩིའི་ཆར་པ་སྩོལ། ད་ཡི་དྭགས་དེ་ཚོ་གསུང་གི་ཡོད་རེད་བ། དེ་ག་རེ་གསུང་གི་འདུག་ཟེར་ན། ད་དེ་ལ་མཚོན་པ་ཡིན་ན་ཞབས་ཏོག་ཚངས་པའི་ཅོད་པན་དེ་འདྲའི་ནང་ན། གདོང་ནི་སྤྲེའུས་ཁེབས། ཁ་ནི་སྐོམ་ཞིང་ཆུ་ཀླུང་འཐུང་སྟེ་དུང་ཕྱུར་འཇིགས་པ་ན། འོ་དེ་དེ་ད་འགྲིག་ཤག་ལྟོ་བ་རུ་མཚོན་མགྲིན་པ་འགག་ཅིང་ཡན་ལག་རྩ་ཕྲན་བཞིན་དུ་ཕྲ། ལུས་སྐམ་ཐལ་བས་རབ་གཡོགས་ལྷུ་ཚིགས་ཐབས་ལས་མེ་ཡི་ཚ་ཚ་འབར། ཆུ་ཀླུང་དག་ཀྱང་བལྟས་པ་ཙམ་གྱིས་སྐེམ་འགྱུར་རྟག་ཏུ་ངལ་བ་དང་། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་གོས་བདུད་རྩིའི་ཆར་པ་སྩོལ། བདུད་རྩི་ཟེར་དེ་གི་གུ་རེད་ཤག་ཟས་གོས་བདུད་རྩིའི་ཆར་པ་སྩོལ་ཟེར་གྱི་དེ་གསུངས། ད་འདི་ནི་ཡི་དྭགས་ཀྱི་སྡུག་བསྔལ་འདི་གསུངས་ཏེ་ཞབས་ཏོག་ཚངས་པའི་ཅོད་པན་དེ་ཚོ་གི་ནང་ལ། གདོང་ནི་སྤྲེའུས་ཁེབས། ཁ་ནི་སྐོམ་ཞིང་ཆུ་ཀླུང་འཐུང་སྟེ་འཇིགས་པ་ན། ཆུ་ཀླུང་འཐུང་ནས་ཕར་འཇིགས་ཡོང་དུས། རལ་གྲི་མདུང་རྣམས་ཐོགས་པའི་སྐྱེ་བོས་འགགས་ཤིང་མཆུ་ཡང་རྣག་ཁྲག་ཉིད་དུ་མཐོང་། ཁ་ནི་ཁབ་ཀྱི་མིག་ཙམ་དབའ་ཡིས་འགགས་མགྲིན་འགགས། ཟས་སྐོམ་རྙེད་ཀྱང་སྤྱོད་མི་ནུས། ཟོས་ཤིང་འཐུངས་ནས་འབར་ནས་ཚིག་ཅིང་བཤང་གཅིའི་ཚོགས་ལ་རང་ཤ་བཅད་དེ་ཟ། རྨོངས་པའི་མུན་ཆེན་ཐུབ་པའི་ལམ་དང་ལམ་མིན་འབྱེད་ལ་བློ་ཡི་ནུས་པ་བྲལ། ད་འདི་ཧ་ཅང་གི་ད་ཚིག་གཏིང་ཟབ་པོ། ད་ལྟོ་བ་རི་ཡི་ལྟོས་དང་མཚུངས་པ། ཤིན་ཏུ་ལྟོགས་ཏེ་ཟས་ཟ་བའི་ཚེ། མགྲིན་པ་ཕར་འགགས་ནས་ཡན་ལག་དེ་ཚོ་པའི་རྐང་ལག་བཞི་བོ་རྩྭ་ཕྲན་ནང་བཞིན་ཕྲ་བོ་ཕྲ་བོ་ཡིན་འགྱོ། ལུས་ཕུང་སྐམ་གྱིས་རིད་ནས་ད་དེའི་སྒང་ལ་པའི་དེའི་ཐལ་བ་གིས་གཡོགས་པའི་སྤྱི་ཚོགས་ནང་ད་ཕན་ཚུན་གཅིག་གཅིག་འདི་འཐབ་ཡོང་དུས། མེ་ཡི་ཚ་ཚ་འབར་ནས་མེ་སྟག་ཆད་ཅེས་རེད་བ། ད་ཁ་སྐོམ་གྱིས་ནི་བཏུང་བ་འདོད་ཀྱིས་ད་ཕར་རྒྱུག་ཡོང་དུས་ཆུ་ཀླུང་ཆེན་པོ་དེ་ཚོ་ལ་མིག་གིས་ལྟ་བ་ཙམ་གྱིས་ནི་སྐེམ་གྱིས་ད་སྐམ་སོང་། དེའི་དབང་གིས་ད་རྟག་ཏུ་རྦད་དེ་བཟའ་བཏུང་འཚོལ་ཡག་གི་ཆེད་དུ་ཡར་མར་རྒྱུག་བྱས་ད་ལུས་ངལ། བཀྲེས་ཤིང་སྐོམ་པའི་གདུང་བ་སེལ་ཡག་གི་ཆེད་དུ་ད་བདུད་རྩིའི་ཆར་པ་སྩོལ་བར་མཛོད་ཟེར་དེ་རེད། བཤེས་སྤྲིང་དེ་ཚོ་གི་ནང་ན་ཡང་། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། བསྐྱེད་པའི་སྡུག་བསྔལ་རྒྱུན་ཆགས་མི་ཆེ་བ། བཀྲེས་སྐོམ་གྲང་དྲོའི་ངལ་དང་འཇིགས་པ་ཡིས། བསྐྱེད་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ད་དུ་ཟེར་བྱས་ནས་ཨ་ནི། གང་ལྟར་ན་ཞབས་ཏོག་ཚངས་པའི་ཅོད་པན་དང་ལུང་བཞི། དེ་ནས་ད་ལྟ་བཤེས་སྤྲིང་ལ་སོགས་པ་ད་འདི་ཚོ་གི་ནང་ལ་ཇི་ལྟར་གསུངས་པ་ནང་བཞིན་ཡི་དྭགས་ཀྱི་སྡུག་བསྔལ་དེ་འདྲའི་ཕར་བསམ་བློ་བཏང་བྱས་ད། འོ་དེ་ཟེར་རེད་ཤག་བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ། ཟས་ཀྱི་བདུད་རྩིའི་ཆར་པ་སྩོལ་ཟེར། ད་ཚིགས་བཅད་དང་། སྐར་མ་གཉིས་ཟིན་ན་མཇུག་བསྡུས་ཟིན་ན་རོགས། ལགས་ལགས་སོ། ཨོ་ཐུགས་རྗེ་ཆེ། ང་དྲན་གསོ་གནང་ཨང་། དེ་ནས་ད་འདི་ཚིགས་བཅད་དེ་ཨ་ནི་རྒྱན་ངོས་འཛིན་བྱས་པ་ཡིན་ན། སྡུག་བསྔལ་དྲག་པོ་མྱོང་བའི་ཡུལ་དང་འཕྲད་ཡོང་བའི་སྟོབས་ཀྱིས། ད་གང་དུ་སྙིང་རྗེ་ཆེན་པོ་རྒྱས་པའི་ཕྱིའི་རྣམ་འགྱུར་དེ་ཤིན་ཏུ་བརྩེ་བའི་ཉམས་གསལ་བར་སྟོན་པའི་རྒྱན་ཡིན་ཙང་། མྱ་ངན་འཕེལ་བ་སྙིང་རྗེའི་ཉམས་ལྡན་གྱི་རྒྱན་ཟེར། ད་འདི་ཆགས་ཀྱི་འདུག་ཨ། དེ་ཟས་ཀྱི་བདུད་རྩིའི་ཆར་པ་སྩོལ། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ། ཟས་ཀྱི་བདུད་རྩིའི་ཆར་པ་སྩོལ་ཟེར་གྱི། ད་འདི་ཡི་ནི་ད་ལྟ་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་པར་གསོལ་བ་བཏབ་ཡོང་དུས། ང་ཚོ་ཕྱོགས་གཅིག་ནས་འཇིགས་རུང་གི་ཉམས་འདྲ་བོ་བྱས་ནས། རྩ་བའི་ཆ་ནས་སྙིང་རྗེའི་ཉམས་ལྡན་གྱི་རྒྱན་གྱིས་བརྒྱན་ཡོང་དུས། ཨ་ནི་ཉམས་ཞེ་པོ་ཅིག་ཡོང་གི། བྱས་ཙང་ང་ཚོ་ད་འདིའི་ནང་ནས་རྩོམ་བྲིས་དུས་སྐབས་ལ་ལག་ཆ་ལེན་ཡ་ག་རེ་འདུག་ཟེར་ན། ཕར་སྙིང་རྗེ་དགོས་ཡ་གི་དོན་དག་ཅིག་ཕར་བཤད་ཡོང་དུས། སྙིང་རྗེའི་ཉམས་ལྡན་གྱི་རྒྱན་ཅིག་འདུག་སེ་ཕར་ཉམས་ལྡན་གྱི་རྒྱན་གྱིས་སྤྲས་ནས་བྲིས་པ་ཡིན་ན། ཨ་ནི་ཕ་རོལ་པོ་གི་སེམས་རྩ་འཁོལ་ཡ་དང་། ཀློག་པ་པོ་གི་བསམ་བློ་གི་ནང་ལ་དེ་སུ་ཅིག་འགུལ་སྐྱོད་ཐེབས་ཐུབ་ཡ་གི་ཨ་ནི་དེ་ཡོང་གི་ཡོད་པ། རྒྱལ་མཆོག་སྐལ་བཟང་རྒྱ་མཚོ་རང་གིས་ད་གསུང་སྟངས་འདི་ཚོ་ལྟ་ན་ཡང་དེ་སུ་ང་ཚོ་བསམ་བློ་ནང་ལ་འཆར་ཐུབ་ཡ་ཅིག་རེད་འདུག་ཨོ་དེ་བྱས་བྱས་ད་ང་ཚོ་ག་རེ་ཟེར་ན། བསྟོད་པ་དེ་ཚར་ནས་གསོལ་བ་འདེབས་པ་དེ་ལ། ཨ་ནི་ད་ལྟ་ད་དམྱལ་བ་བ་རྣམས་སྡུག་བསྔལ་ལས་སྐྱོབ་པར་གསོལ་བ་བཏབ་ཡ་དང་། ཡི་དྭགས་རྣམས་སྡུག་བསྔལ་ལས་སྐྱོབ་པར་གསོལ་བ་བཏབ་ཡ་དེ་བྱས། ད་དུད་འགྲོ་རྣམས་སྡུག་བསྔལ་ལས་སྐྱོབ་པའི་གསོལ་བ་འདེབས་པ་དེའི་མཚམས་དེ་ནས་ད་ཕར་བཞག་བྱས་བྱས་ཨ་ནི་དུས་སུ་ཡིན། དེ་སུ་ཚར་མ་སོང་སྟེ། གཅིག་གཅིག་གཅིག་ཡིན་ཏེ་དེ་ཚར་མ་སོང་། ད་དེ་རིང་དེ་ནས་བཞག་བཞག་ན། ལགས་སོ་རྒན་ལགས། ནི་དྲི་བ་ཡོད་ན་དྲི་བ་ཁ་ཤས་ཤིག་བཏང་རོགས་གྱིས། དེ་མེད་ན་ད་ལྟ་དེ་རྒན་ལགས་དེ་གསུང་འཕྲོས་དེ་མ་ཤི། ད་ལྟ་རེད། དེ་ཡག་པོ་འདུག་ལགས་སོ། རྒན་ལགས་རྣམ་པ་ལ་ནི་དྲི་བ་ཡོད་ན། དེ་ལ་རྒན་དྲི་བ་ཅིག་བཏང་ཤག་རྒན་ལགས་འཚམས་འདྲི་ཞུ་བ་དང་སྦྲགས། དྲི་བ་ལ། ཕ་མཐའི་རྩོམ་པ་པོ་རྒྱལ་བ་ཀུན་བཟང་རྒྱ་མཚོ་མཆོག་རྒྱལ་བ་འབྲུག་པ་ཚངས་དབྱངས་རྒྱ་མཚོའི་མ་འདས་སྤྲུལ་སྐུ་ཡོད་པའི་ལོ་རྒྱུས་སྐོར་ནས་རྒྱས་ཙམ་གསུང་རོགས་ཞུ་ས། ད་དེ་ཁ་སང་ཅིག་ཅི་ཐུང་འགྲོ་སྲིད། ཁ་སང་ངས་ཤེས་ད་ཞུས་པ་ཡིན་ཏེ། ད་དེ་རྗེས་ལ་ང་ཚོ་དུས་ཚོད་ཡོད་ན། དུས་ཚོད་ཡོད་ན། ད་ལྟ་རྒན་ལགས་དུས་སུ་ཅིག་ཞུ་རོགས་གནང་སྟེ། ད་ལྟ་འདིའི་ནང་ལ་ཕེབས་བསྡད་ཡོད་ན། ངས་ད་ལྟ་འཕགས་བསྟོད་ཀྱི་འགྲེལ་བ་དེའི་མགོ་ལ་ཨ་ནི་ངས་ཅིག་དཔྱད་གཞིའི་ཡིག་ཆ་མང་པོ་ཅིག་ཕར་བསྒྲིགས་བྱས་བྱས་ར། དེ་མང་པོ་ཅིག་བསྒྲིགས་ནས་མ་འདས་ཡང་སྲིད་ཡིན་པའི་ཁུངས་དེ་ད་དུས་སུ་ཅིག་ནས་མར་བསྒྲིགས་ཡོད། དེའི་ཐོག་ནས་ཕར་ཅིག་ལྟ་བ་ཡིན་ན་ཏོག་ཙམ་ཁྱད་པར་མེད་ན་བསམ་གྱི་འདུག་ད་ལྷག་པར་དུ་འདིའི་སྐོར་འདི་ལ་ཨ་ལགས་དོར་ཞི་གིས་ད་སྔ་ཕྱི་རིམ་པ་དཔྱད་རྩོམ་རིམ་པ་གསུམ་ཅིག་བྲིས་ཤག་ད་གཙོ་བོ་ཁོ་ཚོ་ཁུངས་གཏུགས་ས་གཙོ་བོ་དེ་ད་ལྟ་དེ་ག་རེ་ཟ། ལྷ་བཙུན་ངག་དབང་རྡོ་རྗེ་གི་ཚངས་རྒྱ་མཚོ་གསུང་རྣམ་དེ་རེད་ཤག་ད་དེ་ལྟ་བ་ཡིན་ན་ཨ་ནི་མ་འདས་ཡང་སྲིད་ཡིན་པའི་རྣམ་པ་དེ་ཐོན་ཡོང་གི་འདུག་ད་དེ་རྗེས་ལ་རྒན་གྱིས་དེ་གཟིགས་རོགས་གནང་ཞེས་ཞུས་ན། ལགས་སོ་ལགས་སོ། ཨ་ནི་རྒན་ལགས་རྣམ་པ་དྲི་བ་གཞན་དག་ཅིག་ཡོད་ན། དྲི་བ་གཞན་ཡོད་པས་ངག་ཐོག་ཕུལ་ན་འགྲིག་གི་འདུག་ཨ་ནི་ཡིག་ཐོག་ཕུལ་ན་འགྲིག་གི་འདུག་ ངོ་དེབ་ལ་དྲི་བ། ངོ་དེབ་ལ་རྒན་ལགས་དྲི་བ་ཅིག་འདུག་ལགས་སོ། འདུག་ཞུ་བྱ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དགེ་བཤེས་ལགས་ཀྱི་དྲི་བ། དགེ་བཤེས་ལགས་སར་དྲི་བ་ཅིག་ཞུ་རྒྱུ། སངས་རྒྱས་གྲངས་མེད་བསྟེན་པ་ལས་འཕགས་མཆོག་སྤྱན་རས་གཟིགས་ཀྱི་མཚན་ཙམ་དྲན་པ་ལ་སོགས་པའི་བྱིན་རླབས་ཁྱད་དུ་འཕགས་པ་གསུངས་པའི་གནད་འགག་གང་ཡིན་ནམ་ལགས། དྲི་བ་དེ་གསལ་པོ་ཆགས་སོང་། ཆགས་སོང་ཆགས་སོང་། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་མཆོད་མཚན་འཛིན་ཙམ་འབྲས་མཚུངས་ཞེས་དེ་མ་མན་ཆད་ནས་ང་ཚོ་མ་འོག་ནས་ཡོང་གི་རེད་ལ། ལགས་སོ་ལགས་སོ། སངས་རྒྱས་གྲངས་མེད་བསྟེན་པ་ལས་འཕགས་མཆོག་སྤྱན་རས་གཟིགས་ཀྱི་མཚན་ཙམ་དྲན་པ་སོགས་པའི་བྱིན་རླབས་ཁྱད་དུ་འཕགས་པར་གསུངས་པའི་གནད་འགག་གང་ཡིན་ནམ་ཟེར། དེ་མདོ་ཚིག་གི་ནང་ལ་གསུངས་འདུག་དེ་མདོ་ཚིག་དེ་ཚོ་གི་ནང་ལ། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་ཟེར་དུས་ད་བསྙེན་པ་དེ་ལ་བསྟོད་པའི་སྒོ་ནས་བསྙེན་པ། ད་ཁོ་ག་རེ་ཟེར་དགོས་ནི་རེད་ད། རྣལ་འབྱོར་སྒྲུབ་པའི་སྒོ་ནས་བསྙེན་པ་དེ་འདྲ་ཡོད་རེད་བ། ད་བསྟོད་པ་བྱས་པ་སངས་རྒྱས་གྲངས་མེད་བསྟོད་པ་ལྟ་བ་ཡིན་ན་ཡང་། འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཙམ་ཞིག་འཛིན་པ། དེ་དཔེ་དེ་བསོད་ནམས་ཆེན་པོ་རེད་ཟེར་གྱི་ནི་ད་ལྟ་མདོ་དེ་ཚོ་གི་ནང་ལ་གསུངས་འདུག་ད་དེ་ལ་ང་ཚོས་ཞིབ་ཆ་ད་བྱེད་དགོས་ཀྱི་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ད་འཕགས་པ་སྤྱན་རས་གཟིགས་ལ་ཡིད་གཉིས་ཐེ་ཚོམ་མེད་པར་བླ་མ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་ཕར་བལྟ་བྱས་ཨ་ནི་འདུག་སེ་བྱས་པ་ཡིན་ན་ད་ཁོ་རང་བཞིན་གྱིས་ད་མདོ་ནས་ཇི་སྐད་བཤད་པའི་ད་གཟོད་འབྲས་བུ་དེ་ད་ཏན་ཏན་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་རབ་ཏུ་བྱུང་ན་ནི་ད་ལྟ་ནམ་རྒྱུན་ང་ཚོ་ད་གཞུང་ཆེན་མོ་ལྟ་མཁན་ཚོ་གིས་ཨ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་དེ་རྨང་གཞི་ལ་ཡོད་པ་ཡིན་ན་ད་དེ་ལྟ་བུའི་ཨ་ནི་མདོ་ནས་ཇི་སྐད་བཤད་པའི་ཨ་ནི་འབྲས་བུ་དེ་ཚོ་ཚང་མ་ཏན་ཏན་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ལགས་སེ། ཨ་ནི་འདི་ལ་སྐུ་མཁྱེན་སྐར་མ་དྲི་བ་ཡོད་ན། ཨོ་དྲི་བ་ཡོད་ས་མ་རེད་མི་སེར་གྱི། ཨ་ནི་རྒན་ལགས། གནས་སྐབས་ཡོང་གི་མི་འདུག་དེ་འདི་ངས་སྐར་མ་གཉིས་གསུམ་ཙམ་ནང་། དུད་འགྲོ་རྣམས་སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་པ་དེ་ངས་མར་ཀློག་བཞག་དགོས་ར། ཨ་ནི། ལགས་སེ་ལགས། ཨོ་ཡ་གསུམ་པ་དེ། ཨོ་ད་རེད། ད་ཡི་དྭགས་ཀྱི་སྡུག་བསྔལ་ལས་སྐྱོབ་པར་གསོལ་བ་འདེབས་པ་དེ་ལ་ལྟོ་བ་རིར་མཚུངས། འདི་ངས་ཚིགས་བཅད་ཕར་བཏང་པ་དེ་ཏག་ཏག་ཅིག་འཇུས་མི་འདུག་ཡ། ལྟོ་བ་རིར་མཚུངས། ཡ་གི་རི་ར་རི། རི་ལ་མཚུངས་པ། མགྲིན་པ་འགག་དེ། དེ་ཡོད་མ་རེད། དེ་ལ་ལྟོ་བ་རིར་མཚུངས་ཏེ། དེ་འོག་མ་དེ་ཕེ་ཨ། འདི་ལ་དེ་ཡིན་ན་དེ་སྟོན་འདུག་ད། ད་གསུམ་པ་དུད་འགྲོ་རྣམས་སྐྱོབ་པར་གསོལ་བ་འདེབས་པ། ངས་ཕར་བསྐུར་བཞག་རྒྱུ་དེ་གཞིར་བཟུང་བྱས་ནས་ཅིག་པར་ཐུབ་ན་ཡག་པོ་ཡོང་ས་རེད། ཁྱད་པར་མི་འདུག་ད་དུད་འགྲོ་རྣམས་སྐྱོབ་པར་གསོལ་བ་འདེབས་པ་དེ་ལ་ཟས་ཁམ་ཙམ་གྱིས་འདོད་ལ་སྲེད་པའི་ཕྲ་མོ་བདེ་བ་དེ་ཡི་སླད། སྐྱེས་པའི་སྲོག་ཀྱང་ཡལ་བར་འདོར་རྒྱུ་བླང་དོར་འགའ་ཡང་སྐབས་མི་བྱེད། དབྱིབས་དང་ཁ་དོག་མི་སྡུག་ལ་བརྟེན་ཤིན་ཏུ་སྐལ་དམན་དུད་འགྲོ་རྣམས། མྱུར་དུ་དགེ་བའི་དྲན་པ་ཐོབ་ཅིང་བདེ་བའི་འཚོ་བ་སྩལ་དུ་གསོལ། ཨོ་དེ་རེད། ད་དེ་ཡི་དྭགས་ཀྱི་སྡུག་བསྔལ་དུ་གསུངས་དུས་བྱམས་བསྟོད་ཚངས་པའི་སྤྱོད་པའི་ནང་གཅིག་ལ་གཅིག་གསོད། ལྷ་མིན་གཞན་དབང་གྱུར་པས་བདག་ཀྱང་བཀོལ་བའི་སྡུག་བསྔལ་འབབ། ལྷ་རྣམས་དཔལ་ལ་འཁྲུག་པའི་ཕྲག་དོག་མེ་ཆེན་འབར་བས་ཡིད་བདེའི་གོ་སྐབས་བཅོམ། འཐབ་རྩོད་ལས་བྱུང་ལུས་ཅན་བྲལ་ཅིང་གཡོ་སྒྱུས་བསླད་པའི་བདེན་མཐོང་སྐལ་བ་མེད། དེ་ལྟར་མཐོང་བ་ལྟ་ཞོག་ཐོས་ན་ཡང་། སྙིང་ལ་འཇིགས་སྐྱེ་སྐྱི་ནི་གཡའ་བ་ཡི། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མིན་གྱི། གཡང་ས་ཆེན་པོ་དག་ཏུ་ལྷུང་གྱུར་པས། དམ་པས་སྨད་པའི་མི་བཟད་སྡུག་བསྔལ་ལས། ཐོག་མེད་དུས་ནས་བསགས་ཤིང་གསོག་འགྱུར་བ། གཡང་ས་ཆེན་པོར་མངོན་ཕྱོགས་ཉམ་ཐག་དག། ངན་འགྲོའི་འཇིགས་ལས་སྐྱོབ་པའི་དུས་ལ་བབ་ཟེར་གྱི་ད་དེ་ཚང་མ་མཉམ་དུ་དེ་སྦྱར་འདུག་ཨོ་ད་འགྲིག་ཤག་དེ་རྩ་ཚིག་དེ་སླེབས་འདུག་ཟས་ཁམ་ཙམ་གྱིས་འདོད་ལ་སྲེད་པའི། ཟས་ཁམ་གང་ཙམ་གྱིས་ཨ་ནི་འདོད་པའི་བདེ་བ་དེ་ལ་ཡང་སྲེད་པ་སྐྱེས་ཀྱི། ཕྲ་མོ་མ་ནར་མོ་རེད། ཕྲ་མོ་ད་བདེ་བ་ཕྲ་མོ་དེ་གི་ཆེད་ལ་ཆེད་དུ་སླད་དུ་ཆེད་དུ། རེད་བ། སྐྱེས་པའི་སྲོག་ཀྱང་ཡལ་བར་འདོར་གྱི། ད་དེར་བ་ད་དུད་འགྲོ་དེ་ཚོ་ཡིན་ན་ཁོ་རྩྭ་ཁམ་གང་གི་ཆེད་དུ་གཡང་གཟར་དེ་ཚོ་ལ་ཕར་ཕྱིན་གྱི་ཨ་ནི་གཡང་ཁ་ནས་མར་འགྲིལ་འགྲོ་ཡ། ཆུ་ཆེན་པོ་ལ་སོགས་པ་དེ་འདྲའི་གི་ཁ་ལ་ཡོང་དུས་ཨ་ནི་རྩྭ་ཁམ་གང་གི་ཆེད་དུ་དེ་ཕར་རྒྱུག་གྱི་ཨ་ནི་ཆུ་ནང་གཡང་ས་ལ་འགྲིལ་འགྲོ་ཡ་དེ་འདྲའི་རང་སྲོག་ཡལ་བར་འདོར་བར་བགྱིད་པ། ད་དཔེ་བླང་དོར་ཤེས་ཀྱི་ཡོད་མ་རེད་བ། ད་སྤྲེའུ་ཚོ་འདྲ་ན་དཔེ་དེ་ཤིང་སྡོང་གི་རྩེ་ནས་ཡར་མར་མཆོང་རྒྱབ་ཐུབ་ཀྱི་ཡོད་རེད། ཁོ་རྩལ་ཨེ་འདྲའི་འདྲ་བོ་ཅིག་ཡོད་རེད་དེ། ལག་པ་མགོ་ཐག་པ་བཏགས་བཞག་ན་ཁོ་དེ་བྲོས་ཤེས་ཀྱི་མི་འདུག་བ། ག་རེ་ཟེར་ན་བླང་དོར་དེ་ཙམ་ཅིག་ཡང་ཤེས་ཀྱི་ཡོད་མ་རེད། ད་དུད་འགྲོ་ཟེར་ཡ་དེ་ལ་ད་ཁོ་རང་མ་ཡི་རེད། དུད་འགྲོ་ཟེར་ཡ་དེ་དེ་འདྲའི་གི་སྡུག་བསྔལ། འགྲངས་ཏེ་མི་འགྲོ་བ་དུད་དེ་འགྲོ་བའི་ཆ་ནས་དུད་འགྲོ་ཟེར་གྱི་ད། དེ་གསུང་གི་འདུག་ད་དེ་བླང་དོར་འགའ་ཡང་སྐུལ་མི་བྱེད། བླང་དོར་ཉུང་ཟད་ཙམ་ཡང་ཆུང་ཆུང་ཙམ་ཡང་སྐུལ་མི་བྱེད། དེ་བླང་དོར་འབྱེད་ཐུབ་ཀྱི་ཡོད་མ་རེད། མ་ཟད་ཁོས་མཐོང་ཡོང་དུས་སྐབས་ནས་དབྱིབས་དང་ཁ་དོག་མི་སྡུག་ལ་བརྟེན། དབྱིབས་དང་ཁ་དོག་མི་སྡུག་པ། ད་དཔེ་དེ་རྒྱ་མཚོ་ནང་གི་སེམས་ཅན་དེ་ཚོ་དེ་བརྙན་འཕྲིན་ནང་ནས་མཐོང་ཡོང་དུས་སྐབས་ལ་ཅིག་ཕར་མཐོང་ཡོང་དུས་སྐབས་ནས་བསམ་བློ་ནང་ལ་ཅིག་བཟོ་འགྲོ་ཡ་དེ་འདྲའི་འདུག་ང་ཚོ་ཡིན་ན་སོ་སོ་དཔེ་དེ་ལམ་སང་ཨོ་དེ་འདྲའི་ཅིག་ཡིན་ན་ཟ་ས་རེད་ད་ཟེར་ཡ་འདྲ་བོ་ཅིག་སྐྱི་མར་བླངས་ས་རེད་ད་ཟེར་ཡ་འདྲ་བོ་དེ་འདྲའི་སོ་སོ་ལམ་སང་དྲན་ཡོང་གི་འདུག་སྐྱེས་བུ་ཆེན་པོ་དེ་ཚོ་གིས་དེ་མཐོང་དུས་ཨ་ཁང་ག་འདྲའི་ཅིག་གིས་ད་རྒྱུད་སྒྲུབ་པ་ཡིན་ན། ཉོན་མོངས་དུག་གསུམ་གྱི་རྒྱུད་སྒྲུབ་པ་ཡིན་ན་འདི་འདྲའི་ཅིག་གི་སྐྱེ་བ་ལེན་གི་ཡོད་ན་བསམ་ནས། དེ་ལས་ཀྱང་ལྷག་པར་དུ་དཔེ་དེ་ད་སྙིང་རྗེ་འཕེལ་བ་གི་རྐྱེན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་འདི་ཚོ་གི་ཐོག་ནས་དཔེ་བསམ་བློ་ནང་ལ་ཅིག་ག་རེ་ཟེར་ན་གཟུགས་ཅན་བཞིན་དུ་འཆར་ཐུབ་ཡ། གློག་བརྙན་ནང་བཞིན་འཆར་ཐུབ་ཡ་གི་ད་ཡི་དྭགས་ཀྱི་གཟུགས་བརྙན་དེ་ང་ཚོ་འདུག་སེ་ཤར་བཅུག་ཅིག་ཤར་ཡོང་དུས་དེ་ལ་སྙིང་རྗེ་སྐྱེ་བྱུང་བ་ལ་བརྟེན། སྐལ་དམན་དུད་འགྲོ་རྣམས་ད་སྐལ་བ་དམན་པ། སྐྱེ་མཆེད་ཨ་ནི་དུད་འགྲོ་རྣམས་མྱུར་དུ་དགེ་བའི་དྲན་པ་ཐོབ་ཅིང་བདེ་བའི་འཚོ་བ་སྩལ་དུ་གསོལ། མྱུར་དུ་ཨ་ནི་ཅིག་དཔེ་དེ་དགེ་སེམས་དྲན་ཡ་ཟེར་ད་དཔེ་ད་མི་སྲིད་པའི་སྲོལ་འདྲ་བོ་རེད་བ། འོ་དེ་འདྲའི་དྲན་གྱིས་ཨ་ནི་བདེ་བའི་འཚོ་བ་སྩལ་དུ་གསོལ། རྗེ་རིན་པོ་ཆེ་ཡིས་དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་ཟེར་ད། འོ་དུས་སུ་བྱས་ནས། དེ་རེད་ཤག་ད་ད་ལྟ་འདི་ཚོ་གི་སྐོར་དེ་ཞབས་ཏོག་ཚངས་པའི་ཅོད་པན། ད་ལྟ་རྗེ་རིན་པོ་ཆེ་གིས་ནི་གསུང་གཞན་དང་གཞན་ད་ལམ་རིམ་ཆེན་མོ་དེ་ཚོ་གི་ནང་ན་དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་བཞིན་དྲན་ཟེར་ཡ་ལ་སོགས་པ་དེ་འདྲའི་མ་གསུངས་ཡོང་བྱས། ཨ་ནི་སྤྱོད་འཇུག་གི་ནང་ལ་ཡང་དེ་ཚོ་རྦད་དེ་ཞིབ་ཕྲ་བྱས་ནས་སྡུག་བསྔལ་མེད་པར་ངེས་འབྱུང་བའི། དེ་བས་སེམས་མཆོག་བརྟན་པར་གནས་ཟེར་ཡ་འདྲ་བོ་ལ་སོགས་པ་དེ་ཡར་གོང་དེ་ལ་ད་དེ་ཚོ་གི་སྡུག་བསྔལ་དེ་ཚང་མ་མར་གསུངས་ཡོད། འོ་བྱས་ཙང་ད་དུས་སུ་རེད་ཤག་ད་དེ་ཡིན་དུས་ཨ་ནི་འདི་གི་ཚིགས་བཅད་འདི་ག་རེ་རེད་ཟེར་ན་ད། མི་སྡུག་པ་དང་སྙིང་རྗེ་གི་ཉམས་འདྲེས་མའི་རྒྱན་ཅིག་རེད་ཤག་ད་འདི་ཡན་ཆད་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན་ད། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དང་། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་དང་ཁྱད་པར་དུ་འཕགས་པ་སྤྱན་རས་གཟིགས་ལ་ཡོད་པར་ཡིད་ཆེས་པའི་སྒོ་ནས་ཨ་ནི་ལས་འབྲས་ལ་བསམ་བློ་བཏང་ཡ། ད་འདི་འདྲའི་སྡུག་བསྔལ་གྱི་ནི་མང་པོ་ཅིག་བརྗོད་ཡོང་དུས་སྡུག་བསྔལ་དེ་ག་བ་ནས་བྱུང་དགོས་རེད། ད་ལས་ག་འདྲ་ཅིག་བསྒྲུབས་ན་ད་འབྲས་བུ་ཨ་འདྲ་ཅིག་བྱུང་དགོས་རེད་བསམ་བྱས་ད། ལས་འབྲས་ལ་དད་པ་སྐྱེས་བྱས་སྟོན་པ་སྤྱན་རས་གཟིགས་ལ་དེ་ལས་སྐྱོབ་པའི་སྐྱབས་སུ་འགྲོ་བའི་བློ་སྦྱོང་བའི་ཚུལ་དེ་བསྟན་ཡོད་རེད་བ། བྱས་ཙང་ད་དེ་ཡན་ཆད་དེ། ད་འདིའི་མན་ཆད་ཀྱི་ད་དེ་ལྟར་འཆི་བ་རྗེས་སུ་དྲན་པ་དང་ཤི་ནས་ངན་འགྲོར་ལྷུང་བའི་ཚུལ་བསམ་བྱས། ད་འཇིག་རྟེན་འདི་བློ་བློ། ཨ་ནི་ཚེ་ཕྱི་མ་ཕན་ཆད་ཀྱི་བདེ་འགྲོ་དོན་གཉེར་གྱི་བློ་སྐྱེས་བྱས། ཨ་ནི་སྐྱབས་འགྲོ་ཐུན་མོང་བ་དང་དཀར་ནག་གི་ལས་འབྲས་བསམ་པའི་སྒོ་ནས་སྡིག་པ་སྤོང་དགེ་བ་སྒྲུབ་པ་ལ་འབད་བྱས། ཨ་ནི་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་ཡིན་ན་ཡང་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པ་ཡིན་ཙང་དེའི་རང་བཞིན་གྱིས་དེ་ཨ་ནི་བདེ་བར་འཛིན་པའི་བློ་ལྡོག་པའི་ཐབས་ལ་འབད་བྱས། ད་དེ་མ་ཐག་གཡང་སར་ལྷུང་བའི་གཡང་ས་ལ་ལྷུང་ཁ་ལ་མོ་གི་ཨ་ནི་སེམས་ཅན་ནང་བཞིན་གྱི་ཨ་ནི་འགྲོ་བ་སེམས་ཅན་ལ་དེ་འདྲའི་འདྲ་བོ་གི་ཕར་ད་སྙིང་རྗེ་སྐྱེས་བྱས་རེད་བ། སྙིང་རྗེ་སྐྱེས་བྱས་ཨ་ནི་སྙིང་རྗེ་གི་གཞི་རྟེན་བཏང་བྱས་ད་བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་སོགས་པ་སྟོང་ཉིད་ཀྱི་ལྟ་བ་དང་ཟུང་དུ་འབྲེལ་ནས་ཐབས་ཤེས་དབྱེར་མེད་པའི་ངོ་བོ་གི་ཐོག་ནས་ད་ཕར་སྐྱེས་བུ་ཆེན་པོའི་ལམ་ལ་འགྲོ་ཡ་ལ་སོགས་པའི་ད་ལམ་རིམ་གྱི་གནས་སྟངས་ཆ་ཚང་ཅིག་ད་འདིའི་ནང་ན་ཡོང་གི་འདུག་ཟེར་བྱས་ད་འདུག་སེ་ཞུས་པ་དེ་འདུག་སེ་རེད་ཤག་དེ་བྱས་བྱས་ཨ་ནི་དེ་རིང་འདུག་སེ་བཞག་བཞག་ན། ལགས་སོ་རྒན་ལགས། ཨོ། ད་ལྟ་དུས་ཚོད་ཡོད་ན་ངས་མར་དེ་སེ་ཞུས་ཤོག་དུས་ཚོད། ཨ་ལས་རྒན་ལགས་དུས་ཚོད་རྦད་དེ་རྫོགས་སོང་། ཡ་ཡ་ཡ་ཡ། ཐུགས་རྗེ་ཆེ་རྒན། ཐུགས་རྗེ་ཆེ། ད་ངས་གང་ཐུབ་ཐུབ་བྱས་ནས་བསྡུས་བསྡུས་བྱས་ནས་ཞུ་དགོས་གོ། ད་ཚར་ད་ཚར་ཡོང་བསམ་གི་འདུག་ལགས་ལགས་རྒན། ཨོ་ལགས་སོ། ཐུགས་རྗེ་ཆེ་རྒན། ཨ་ནི་དེ་རིང་བློ་ཐུན་བཞི་པ་དེ་དུས་ཨ་ནི་མཇུག་བསྡུ་གནང་བཅུག་པ་ཅིག་ཨ་ནི་སང་